འོ་ལགས་སོ། དེ་ནས་ཁ་སང་གོང་ལ་འགྲོ་མགོན་རིན་པོ་ཆེ་དེ་གསུམ་ལྡན་གྱི་རྡོ་རྗེ་འཛིན་པ་ཆེན་པོ་ཡིན་པའི་ཚུལ་དེ་འོ་གང་ལ་གང་འདུག་གི་གསལ་བཤད་ཅིག་ཞུས་རེད། དེ་མ་གཏོགས་ཅིག་དོགས་སློང་ཟེར་ཡ་དེ་ཡོད་ཆོག་པ་རེད་དེ། དེ་མཐའ་ཡག་པོ་ཅིག་མ་བྱས་ན་དེ་ནི་ཅིག་ལོག་རྟོག་འདྲ་བོ་མང་པོ་སྐྱེ་བསྡད་ས་ཅིག་ཆགས་འགྲོ་གི་རེད་བ། ད་དེ་ང་ཚོ་ལོ་རྒྱུས་ག་འདྲས་ཅིག་ལ་བལྟས་པ་ཡིན་ན་དེ་ཡོང་གི་རེད། ལྟ་གྲུབ་ཀྱི་ཆ་ནས་ལོ་རྒྱུས་ཐོག་ལ་ཕན་ཚུན་དོགས་སློང་མང་པོ་གནང་ཡ། དགག་པ་མང་པོ་གནང་ཡ། འོ་དེ་འདྲས་བྱུང་རེད། དེ་བྱུང་སོང་དུས་དེ་མཐའ་ཡག་པོ་ཅིག་བྱེད་མ་ཐུབ་ན་དེ་ལོག་རྟོག་འཕེལ་ནས་གཅིག་གཅིག་ལ་སྐྱོན་བརྗོད་རྐྱང་རྐྱང་བྱས་ནས་བསྡད་དེ་ནས་གྲུབ་མཐའ་གི་འགལ་བ་ཆེ་རུ་ཆེ་རུ་སོང་བསྡད་པ་དེ་ད་ཁ་གསལ་པོ་ཞེ་པོ་རེད། དགག་བཞག་སྤང་གསུམ་མང་པོ་ཅིག་བྱུང་བསྡད་རེད་བ། དེ་ཁོ་ཕུགས་ཀྱི་བསྟན་པའི་སྤྱི་ཤུགས་ལ་མ་སོང་པ་བྱས་ནས་དགེ་བའི་ས་བོན་ཆགས་ནས་དེ་འདྲ་མང་པོ་བྱུང་བ་རེད། དཔེ་ཆ་བཞག་ན་དེ་ནས་ས་སྐྱ་ན་རིམ་དང་ལྷག་པར་དུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དྭགས་པོ་བཀའ་བརྒྱུད་སྤྱི་དང་བྱེ་བྲག་ལ་དེ་ནས་དགག་པ་མང་པོ་མཛད་ནས། དེ་ནས་སྒོམ་པའི་གི་གནད་ཚང་མ་ནོར་སོང་བ། སྒོམ་མཁན་གྱི་གང་ཟག་སྐྱོན་ཅན་ཡིན་པ། བསྒོམ་བྱ་ཆོས་སྐྱོན་ཅན་ཡིན་པ། ད་དེ་འདྲ་མང་པོ་གསུངས་ཡོང་དུས་དེ་ནས་ས་འབྲུག་གི་དམག་འཁྲུག་ལ་སོགས་པ། འོ་དེ་ནས་ཅིག་ས་སྐྱ་པ་དང་དྭགས་པོ་བཀའ་བརྒྱུད་ཀྱི་བླ་མའི་བར་དུ་བས་ལྟ་གྲུབ་ཀྱི་ཐོག་ལ་རྩོད་པ་མང་པོ་ཞིག་རྒྱབ་ཏུ་དགོས་ཡ་དེ་འདྲ་བྱུང་འདུག་བ། དེ་དང་དེ་འདྲ་བ་དགེ་རྙིང་བར་ས་རྙིང་བར་ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཐག་གཅོད་ཡག་པོ་དང་བློ་གཟུ་བོ་གི་ཐོག་ནས་མ་ཞིབ་འཇུག་ཡག་པོ་ཅིག་བྱས་ཏེ་གང་ཡིན་པ་དེ་གང་ཡིན་པ་རང་ཆ་བཞག་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་གཅིག་མིན་གཉིས་དེ་ཅིག་སྐྱོར་ནས་དེ་རང་ཡིན་དགོས་ཡ་རྒྱུ་མཚན་ཚོ་ཕྱོགས་སུ་འཐེན་ནས་ད་དེ་འདྲ་བྱེད་དགོས་ཡ་ག་གེ་མེད་རེད། ད་དེ་འདྲ་བྱས་ན་ཕྱོགས་ལྷུང་རེད། ལོ་རྒྱུས་དྲང་པོ་ཅིག་གཟུ་བོ་ཅིག་རྣམ་པར་དག་པ་ཅིག་ཚང་མས་ཁས་ལེན་ཐུབ་པ་ཅིག་ཡོང་གི་མེད་པ་རེད་བ། དེ་གི་གནས་ལུགས་དེ་མཁྱེན་དགོས་ཡ་གལ་ཆེན་པོ་རེད། དེ་དུས་དེ་རགས་རིམ་ཅིག་ཞུས་པ་རེད། ད་དེ་རིང་འདི་ནས་འགྲོ་མགོན་རིན་པོ་ཆེ་གི་སྐུ་ཚེའི་མཇུག་གི་མཛད་པ་ཁག་ནས་གང་ཐུབ་ཐུབ་ཅིག་ཞུ་ཡ་གི་རྩིས་སམ་འཆར་གཞི་འདྲ་བོ་ཡིན། ད་དེ་ནས་འགྲོ་མགོན་རིན་པོ་ཆེ་མང་པོ་ཅིག་བསྐྱངས་པའི་སྐབས་སུ་ད་ངའི་སློབ་མ་ཚང་མ་སོང་། ད་རུང་ངའི་སློབ་མ་ཚང་མ་སོང་ཟེར་དེ་འདྲས་སོང་། དེ་ནས་ཐུང་པའི་སྐབས་ཅིག་ལ་དེ་ནས་ད་འབྲི་གུང་སྐྱོབ་པ་སྐྱོབ་པ་རིན་པོ་ཆེ། འོ་ད་དེ་ནས་ཕེབས་དུས་ད་ངའི་འཁོར་ཐམས་ཅད་དེ་རིང་རྫོགས་སོང་སོང་། འོ་དེ་ནས་དེ་འདྲས་ཀྱི་ལུང་བསྟན་གནང་། དེ་ནས་ད་ཅིག་དགེ་བསྙེན་ས་བཅུ་པ་ཅིག་གིས་ད་ངས་དེ་བརྒྱུད་པ་འཛིན་གྱི་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ཡོང་གི་ཡོད་རེད་གསུངས། དེ་ཡང་འཇིག་རྟེན་མགོན་པོ་ཡིན་པར་ར་འདྲ་པོ་འཕྲོད་པ་བྱུང་བ་རེད། འོ་དེ་ད་དེའི་གོང་ལ་ཁོང་གི་ཆོས་ཀྱི་སྐོར་བསྐུར་དུས་དེ་ནས་ད་རྟོགས་ལྡན་མི་བརྒྱད་པའི་ཆོས་སྐོར་ཟེར་ཡ་འདྲ་པོ་དེ་འདྲ་གསུངས། ད་རྟོགས་པ་ལྡན་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་དབུ་མ་ཆེན་པོ་རྟོགས་པ་མཐར་སོང་ན་དེ་ནས་སྐྱེ་བ་ལེན་གྱི་མ་རེད། ཐུབ་དབང་མགོ་ལ་འཇོག་གི་མ་རེད་ཟེར། ད་དེ་འདྲས་ཀྱི་ཆོས་འཁོར་འདྲ་དེ་འདྲ་བསྐོར་བསྡད་ཡོད་རེད་ཟེར། འཇིག་རྟེན་མགོན་པོ་ཕེབས་ནས་དེ་ནས་ཁོང་གི་ཆོས་འཁོར་གྱི་ནང་གི་ལྟ་གྲུབ་ཀྱི་རྣམ་གཞག་འདྲ་པོ་བལྟས་ཚེ་འགྱུར་ནི་འགྱུར་འགྱུར་ཨ་ཁུ་ཁམས་པ་འགྱུར་ཟེར་དེ་འདྲ་ཡོད་རེད་བ། འོ་དེ་ནས་ཁོང་གི་རྟོགས་ལྡན་ཡིན་ན་ཡང་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་དེ་གཟབ་གཟབ་མ་བྱས་ན་རྟོགས་ལྡན་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་རྟོགས་པ་མཐར་ཕྱིན་པའི་ཟེར་ན་འདྲ། དེ་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་གཙིགས་སུ་མ་ཟིན་ན་ཡང་བསྐྱར་སྐྱེ་བ་ལེན་རྒྱུ་རེད། དེ་རྣམ་སྨིན་དེ་ཚོ་མྱང་གི་རེད། འོ་དེ་གི་སྟོང་ཉིད་རྒྱུ་འབྲས་དེ་ཤར་བའི་གི་ཆོས་འཁོར་དེ་ཚོ་ཤུགས་ཆེན་པོ་ཅིག་བསྐོར་ནས་ནས་གྲུབ་མཐའ་འགྱུར་སོང་ཟེར་བའི་ཐུན་མོང་མ་ཡིན་པའི་གི་ཡང་གྲུབ་མཐའ་དེ་འདྲ་མང་པོ་ཅིག་གསུངས་ཡོང་པ། ད་དེ་འདྲ་རེད། རྩ་བའི་གི་ད་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་ད་བཤད་བཀའ་སྒྲུབ་བཀའ་དབང་བཀའ་མན་ངག་གི་བཀའ་ལ་སོགས་པའི་ནང་ལས་གཙོ་བོ་དེ་ད་མན་ངག་གི་བཀའ་དེ་ཚོ་ཤུགས་ཆེན་པོ་གནང་། མན་ངག་གི་བཀའ་དེ་ཚོ་གནང་བའི་སྐབས་སུ་ཡིན་ན་དེ་མདུན་ལས་ཅིག་དབང་གི་བཀའ་དང་སྨིན་བྱེད་བཀའ་དེ་ཚོ་ཡིན་ན་ཡང་བསམ་གྱིས་མི་ཁྱབ་པའི་གི་ཐོག་ནས་གནང་སོང་རེད་མ་གཏོགས། དེང་སང་གི་དབང་བསྐུར་བསྐུར་བྱས་བུམ་པ་ཅིག་བྱས་དཀྱིལ་འཁོར་ཅིག་བཟོ་སྟེགས་བུ་ཅིག་བཅའ། འོ་ད་དབང་བསྐུར་ཡོད་ཟེར་དེ་འདྲའི་འདྲ་བོ་སྒྲུབ་བྱེད་ཟེར་ན་འདྲ། ད་དེ་འདྲའི་གི་ཞལ་བཞེས་ཀྱི་ཐོག་ནས་གནང་བཞག་པ་ཅིག་རྩ་བ་ནས་མེད་རེད། སྤྱན་ལྡན་གྱི་སློབ་མ་རྐྱང་རྐྱང་ཡིན་དུས་དེ་ནས་ཅིག་ཏིང་ངེ་འཛིན་གྱི་དབང་བསྐུར་བ། དེ་ནས་ཅིག་སློབ་མས་མ་ཚོར་བར་དབང་བསྐུར་བ་ཟེར་ལ་སོགས་པ། འོ་དེ་འདྲའི་གི་མཛད་པ་གི་ཐོག་ནས་དབང་བསྐུར་སོང་པ། དེ་ནས་ཅིག་ཆོས་དེ་ཚོ་ཡིན་ན་ཡང་མདོ་རྒྱུད་བསྟན་བཅོས་མན་ངག་དེ་ཚོ་སོ་ནོ་གནད་འདྲ་བོ་འབྲེལ་ནས་དེ་འདྲས་གསུངས་བཞག་པ། དེ་ནས་ཁོང་གི་དག་སྣང་དུ་བྱུང་བསྡད་པ། གྲུབ་ཐོབ་ས་ར་ཧ་ནས་བྱུང་བསྡད་པའི་གི་ཆོས། དམ་པ་རྒྱ་གར་ནས་གསན་པའི་ཆོས། རྗེ་བཙུན་མི་ལ་ནས་གསན་པའི་ཆོས། འོ་དེ་དང་དེ་འདྲ་བ་མང་པོ་ཅིག་ཆོས་འཁོར་རྒྱུན་མི་ཆད་པ་བསྐོར་ནས་ད་སྒོམ་ཆེན་རྐྱང་རྐྱང་སྨིན་ཏེ་སྨིན་པར་མཛད་པ་ད་དེ་འདྲ་ཅིག་ཆགས་ཏེ་ཡོད་གསུངས་འདུག་དེ་ནས་ད་ཁོང་གི་གྲྭ་པ་མང་པོ་ཚོགས་ཡོང་རེད། ད་དེ་ནས་གྲྭ་པ་800་ལྷག་ཙམ་དེ་འདྲ་བྱུང་བསྡད་པའི་སྐབས་ཅིག་ལ་ད་ལྷ་མ་སྲིན་སྡེ་བརྒྱད་ནས་ཚེ་འཕོས་པའི་མི་བརྒྱད་ངའི་འཁོར་འདི་ན་ཚང་ཡོད་ན། ད་དེ་ནས་ང་ཤི་དགོས་ཀྱི་རེད། ད་ང་གྲོངས་འགྲོ་གི་རེད་གསུངས། དེ་ནས་ད་ཟངས་དཔལ་གྱི་བཙུན་པ་ཅིག་ཡང་ཡོང་དུས་དེ་སླེབས་དུས་ཨོ་ད་སྲིན་པོ་ནས་ཚེ་འཕོས་པ་ཅིག་རེད་ཤག་ད་དེ་ནས་མདོ་སྨད་སྨན་དོར་བ་གཉིས་བྱུང་དུས་ཨོ་ད་གཅིག་གནོད་སྦྱིན་གར་མཁན་དེ་གང་ག་ཟེར་ཡ་དེ་རེད། གཅིག་ཟེར་ཡ་དེ་རེད་ཤག་དེ་ནས་ཀོང་པོ་ཡུལ་ནས་གྲྭ་པ་ཅིག་དེ་ན་ཡང་བྱུང་སོང་། ཨོ་ད་ཁོ་ཀླུ་ལ་ཚེ་ལ་འཕོས་པ་རེད་ཤག་ད་འདིར་ཀུ་རེ་རྩིས་བྱས་དེ་འདྲ་རྙེད་འདྲ་བོ་མ་གོ་སོང་། ད་དེ་ནས་འགྲོ་མགོན་རིན་པོ་ཆེ་དགོངས་པ་རྫོགས་འགྲོ་བའི་ལོ་དེ་ནང་ལ་དེ་ནས་ད་དེ་ཚོ་བརྒྱད་ཀ་ཚང་སོང་སོང་། དེ་མི་བརྒྱད་དེ་ཚང་སོང་སོང་། ད་དེ་ནས་དགུང་ལོ་61་ལ་ཕེབས་འགྲོ་བའི་སྐབས་དེ་ནས་སྐྱེས་རབས་མང་པོ་ཅིག་སོང་། སྐྱེས་རབས་དེ་ཚོ་སྐྱེས་རབས་སྔ་ཤོས་དེ་རྒྱ་ནག་གི་རྒྱལ་བློན་ཅན་དེ་དགེ་བཤེས་ཞང་ལ་གསུངས་པ་རེད། དེ་དགེ་བཤེས་ཞང་གིས་ད་དེ་ཙམ་གྱི་དོ་སྣང་འདྲ་བོ་མ་བྱས་རེད་བ། བཀའ་གདམས་ཀྱི་དགེ་བའི་བཤེས་གཉེན་དུ་ཞེ་དྲག་མ་རྙེད། དེ་ནས་ཡང་རྗེ་བཙུན་རས་པ་ལ་གསུངས་བཞག་པ། དེ་ནས་འཁོར་བ་འཇིག་ཡིན་པའི་ཚུལ། ཕྱག་ན་རྡོ་རྗེ་ཞི་བའི་ཆ་ལུགས་ཅན་གྱི་སེམས་ཅན་གྱི་དོན་མཛད་ཚུལ་དེ་ཚོ་རྗེ་བཙུན་སྟག་ལུང་པ་ལ་གསུངས་བཞག་པ། དེ་ནས་རྗེ་བཙུན་དབལ་ཕྱུག་ལ་དེ་ནས་འཁོར་བ་འདྲ་བ་མང་པོ་འཇིག་རྟེན་ཁམས་ཐམས་ཅད་ལ་སེམས་ཅན་གྱི་དོན་མཛད་དུ་ཡོད་རེད་ཟེར་བ་དེ་འདྲས་ཀྱི་བཀའ་སློབ་གནང་། བླ་མ་ སྟག་དང་དེའུ་ཚོ་ལ་ཡང་དེ་འདྲའི་རྒྱལ་རབས་མང་པོ་ཅིག་གསུངས། ད་དེ་ནས་དེ་ན་སླེབས་དུས་དེ་ནས་གཏོང་ཡོན་ལ་ད་རྟེན་འབྲེལ་ཅིག་གིས་ཅི་ལྟར་བྱས་ན་ཡང་ད་ད་ལོ་ཟློག་ཐུབ་ཀྱི་མ་རེད། འོ་དེ་འདྲས་སོང་། སྒམ་པོ་པའི་གི་འདས་མཆོད་དུ་བཏང་། དེ་ནས་ད་གྲྭ་པ་ཕར་ཕྱོགས་ལ་འགྲོ་མཁན་དེ་ཚོ་མང་པོ་ལ་མཇལ་དུ་ཆོས་གནང་ནས་ད་གནས་པ་རྒྱ་སྒོམ་དེ་ཚུར་ཤོག་གསུངས། ད་དེ་གདན་ས་དེ་གི་དང་པོའི་ས་ཆ་ལ་བསྡད་བསྡད་མཁན་དེ་རེད་བ། ཨོ་དེ་ཡིན་དུས་ད་ཁོ་བོ་ལོ་མང་པོ་ཁྱོད་ང་སྐྱིད་པོ་བྱེད་ཆོག་པ་རེད་ཟེར་གྱི་ཡག་པོ་ཡིན་གསུངས། དེ་ནས་བསྔོ་བ་སྨོན་ལམ་དེ་ཚོ་མཛད། དེ་ཚེས་16་གི་དགོང་མོ་གཏོར་མ་ཅིག་གནང་ནས་ཀྱེ་མ་འདུ་བྱེད་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ཏེ། སྐྱེས་ནས་འཇིག་པར་འགྱུར་བས་ན། དེ་བས་ཉེ་བར་ཞི་བ་བདེ། ད་དོ་ནུབ་ཀྱི་མདོ་དེ་ཡིན་གསུངས། ད་དེ་ནས་མྱ་ངན་འདའ་ཡག་གི་བརྡ་འདྲ་བོ་དེ་འདྲས་གནང་ནས་ཟླ་བ་དེའི་ངོ་རེ་བྱེ་མའི་ཉ་དེ་ཚོ་ཚང་མ་ལ་ཆུ་ཁྲིད་དང་ཆུ་དེ་ཚོ་གང་དགོས་དགོས་འདྲ་བོ་གནང་ནས་ད་ཉེ་གནས་ལ་དེ་ནས་ད་ང་སང་ཉིན་ཅིག་ཕར་སོང་ཚར་བའི་རྗེས་ལ་དེ་ནས་ཁྱོད་རང་ཚོ་ལ་ཅིག་ད་ཤིང་དང་མར་དེ་འདྲས་དེ་ཚགས་བྱེད་དགོས་རེད་གསུངས། དེ་སྐབས་སུ་གཙང་པ་ཞུ་བཙུན་གཡུ་ཐོག་དང་དགེ་བཤེས་ཟེ་མ་གཉིས་ཀྱིས་ལམ་འབྲས་གནང་རོགས་ཞེས་ཞུ་དུས་དེ་ནས་ད་དེ་གཅིག་མིན་གཉིས་ཆོས་དོན་དུ་གནང་དགོས་རེད་གསུངས། ད་དེ་གཙང་པ་ཞུ་བཙུན་གཡུ་ཐོག་དེ་ང་ཚོ་ད་བོད་ཀྱི་གསོ་རིག་ལ་བྱས་རྗེས་ཆེ་འདྲ་བོ་གཡུ་ཐོག་ཡོན་ཏན་མགོན་པོ་ཟེར་དེ་ཁོང་རེད་འདུག་ད་ཐ་ག་གི་དབྱུ་གུ་གི་ཚེས་17་དེ་ནས་དེ་སྐུ་སྙུང་ནས་ད་སྙུང་ཚུལ་བསྟན་ཡོད་རེད། ད་སྐུ་ཁམས་བདེ་བོ་ཞེ་དྲག་མེད་འདྲ་ཞུ་དུས་ད་འདི་དེ་མིན་ཅིག་གི་འདི་ཡིན་རྒྱུ་མིན་པ་ཅིག་རེད་དེ། ད་ཟླ་བ་གཅིག་གི་རྩིས་འཆུག་སོང་རེད་གསུངས། འདི་སྙུང་གཞི་དེ་ད་ཟློག་ཐབས་འདྲ་བོ་མེད་པ་རེད་གསུངས་རེད། ད་སྙུང་གཞི་འདི་སྐོར་དེ་ད་ལྟ་ལྷོ་རོང་ཆོས་འབྱུང་ནང་ལོགས་ལ་ག་འདྲས་གསུངས་ཡོད་རེད་ཟེར་ན། འོ་དེ་སྒོམ་ཚུལ་གྱི་ཉེ་གནས་ཆོས་སེང་དང་ལྕམ་མོ་བློ་གྲོས་ལྷ་མོ་གཉིས་ཀྱིས་དེ་གསོལ་བ་མ་ཕུལ་བ་རེད་དེ་ཞི་ཡོད་མ་རེད། ད་ཡིན་ན་ཁོང་དེ་ཚོ་སྔོན་ཅིག་རྒྱ་གར་དུ་གནོད་སྦྱིན་དང་འཇིག་རྟེན་མཁའ་འགྲོ་མ་ལ་སྐྱེས་ནས་དེ་གནོད་པ་ཆེན་པོ་དེ་ཚོ་ཚར་བཅད་པའི་དེ་གི་སྲོག་གི་ལན་ཆགས་མཁྱེན་ནས་དེ་ནས་ཕྱི་མ་ལ་དེ་ཞི་བ་དེ་དྲངས་སོང་རེད། ད་དེ་ཚོ་ལས་ངན་པ་འདི་འདྲས་བསགས་ཤག་ད་འདི་ཚོ་དམྱལ་བ་སྐྱེ་འགྲོ་གི་ཟེར་དུས་ཁོ་ཚོ་དམྱལ་བ་སྐྱེ་གི་མ་རེད། ངན་སོང་དུ་མི་འགྲོ་གི་འགན་ངས་འཁུར་བ་ཡིན་ཟེར་དེ་འདྲས་གསུངས་པ་རེད་ཟེར་དེ་འདྲས་ཡོང་གི་འདུག་དེ་ནས་འབྲི་གུང་ཟབ་ཆོས་ནང་ལོགས་ལ་ད་ག་རང་ཁོང་རྣམ་པ་གི་ཐུགས་ཕུལ་ལ་བརྟེན་ནས་དེ་སྙུང་གཞི་དེ་ཚོ་ཞི། དེ་ནས་སྙུང་གཞི་དེ་ཞི་སོང་དུས་དེ་ནས་ད་དེ་ལ་སྔགས་བཏབ་ནས་ཆང་དྭངས་མ་ཅིག་ལ་སྔགས་བཏབ་ན་ཐུགས་དེ་སེལ་འགྲོ་གི་རེད་གསུངས་དུས་ཁོང་ནས་ཁོང་གིས་ད་དེ་ཆང་འཐུང་ན་རྩ་བ་ནས་ཡོང་གི་མ་རེད་གསུངས་ནས། ད་དེ་ཁོང་གིས་ཤ་ཆང་ཟེར་དུས་གསང་སྔགས་ཀྱི་དམ་ཚིག་རེད་དེ། དེ་ཚོ་སྤྱིར་བཏང་གི་ང་ཚོ་ཐ་མལ་པའི་གི་འཐུང་འཐུང་གི་འཐུང་ཆོག་གི་མ་རེད་བ། ཚད་གཞི་ངེས་ཅན་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་བ། ཆང་བདུད་རྩི་བསྒྱུར་ཐུབ་པ་དེ་ལ་སོགས་པ་ཅིག་དགོས་ཀྱི་ཡོད། ཁོང་བདུད་རྩི་བསྒྱུར་ཐུབ་ཀྱི་ཡོད་རེད་དེ། དེ་ནས་གདུལ་བྱའི་སྣང་ངོ་ལ་བླ་མ་ཆང་འཐུང་མཁན་ཆགས་པ་རེད་བ། དེ་དུས་མིག་ཏོ་ངན་པ་ལ་དགོངས་ནས་ཆང་མ་གསོལ་རེད་བ། ཨོ་དེ་ཡོང་གི་འདུག་ད་ཁ་སང་གོང་དུ་ཞུས་པ་རེད། ཆོས་སྐོར་བས་མཛད་པའི་དེའི་སྐབས་སུ་ཡིན་ན། དྭགས་པོ་རིན་པོ་ཆེ་འདས་ཚར་ཚེ་སྐབས་དེ་ནང་ལ་དེ་དུག་དེ་བྱུང་། དུག་དེ་བྱུང་དུས་ཁོང་གི་དུག་དེ་རླུང་གི་ནུས་པ་ལ་བརྟེན་ནས་དུག་དེ་ཕར་སངས་སོང་རེད། ནད་འདི་སྙུང་གཞི་དེ་གྲོལ་སོང་རེད་ཟེར་ཡོང་འདུག་ད་དེ་ལྷོ་རོང་ཆོས་འབྱུང་རེད། འབྲི་གུང་ཟབ་ཆོས་དེ་ཚོ་ནང་ལ་ད་མྱ་ངན་ལས་འདའ་བའི་རྐྱེན་དེ་སྒོམ་ཚུལ་གྱི་ཉེ་གནས་དང་ལྕམ་གྱིས་འོ་ཐུགས་ཕུལ་བཞག་པ་དེ་རེད་ཟེར་དེ་ཡོང་འདུག་ད་དེ་ཚོ་ཡང་སྙིང་ག་འདྲའི་འདྲ་བོ་ཅིག་རེད། ཡང་ད་རུང་དཔྱད་བསྡུར་འདྲ་བོ་ཏོག་ཙམ་བྱེད་དགོས་ས་རེད་བསམ་བསམ་ཅིག་འདུག་གང་ལྟར་དེ་འདྲའི་ཐུགས་ཕུལ་ཡོང་རེད། ད་ཐུགས་ཕུལ་ཡ་འདི་ཁོ་ཕྲག་དོག་གི་དབང་གིས་ཕུལ་སོང་རེད། ད་འགྲོ་མགོན་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་དེ་ནང་ལ་ཕལ་ཆེར་སྒོམ་ཚུལ་དགོངས་པ་མྱ་ངན་འདས་ནས་སྒོམ་བྱུང་གི་དུས་ཚོད་སླེབས་རེད་བ། ད་སྒོམ་བྱུང་གི་འཕྲིན་ལས་གནོད་འགྲོ་གི་རེད་བསམ་པ་རེད་བ། དེ་རེད། ད་འདི་ཁོང་རྣམ་པ་ཙམ་མ་རེད། དེ་ཆོས་པ་ཟེར་ཡ་དེ་དཔེ་སྐྱོན་ཆ་ཆེ་ཤོས་དེ་ང་རྒྱལ་ཕྲག་དོག་གཉིས་ཀྱིས་ད་ཆོས་པ་དེ་ནང་ཁུལ་ལ་དཔེ་ཞེ་པོ་ཅིག་ཕུང་སོང་བ་དེ་རྒྱ་གར་འཕགས་པའི་ཡུལ་གྱི་ལོ་རྒྱུས་ལ་བལྟས་ན་རེད། བོད་ཀྱི་ལོ་རྒྱུས་ཨོ་བལྟས་ན་རེད། དེ་དཔེ་ཅིག་ཅིག་ཕྲག་དོག་བྱེད། དགོན་པ་དགོན་པ་གི་ཕྲག་དོག་གྲྭ་ཚང་གྲྭ་ཚང་ལ་ཕྲག་དོག་བླ་མ་བླ་མ་ཕྲག་དོག་དགེ་བཤེས་དགེ་བཤེས་ཕྲག་དོག་ད་དེ་འདྲའི་ཕྲག་དོག་གི་དཔེ་རྙོག་དྲ་ཆེན་པོ་བཟོས་སོང་བའི་ལོ་རྒྱུས་ནང་ལོགས་ཅིག་འགལ་ཟླ་འདྲ་བོ་མང་ཤོས་ཆགས་སོང་བ། གྲུབ་མཐའ་དེ་སྡུག་ཤོས་འདྲ་བོ་དེ་ད་ང་ཚོ་བོད་ཀྱི་ཆོས་བརྒྱུད་འདི་ཚོ་ཆགས་བསྡད་ཡོད་རེད་ཟེར་གི་འདུག་བ། དེང་སང་འཛམ་གླིང་གི་ཆོས་བརྒྱུད་ཁག་གི་ལོ་རྒྱུས་ལྟ་ཡོང་དུས། ལྷག་པར་དུ་ནང་པའི་ཆོས་བརྒྱུད་ཀྱི་ལོ་རྒྱུས་ལྟ་ཡོང་དུས། དེ་ནས་བོད་བརྒྱུད་ཀྱི་ནང་པ་དེ་སྡུག་ཤོས་ཆགས་ནས། ཨོ་ཕན་ཚུན་ཕྲག་དོག་བྱས། ཕན་ཚུན་དགག་རྒྱག་བྱས། ཕན་ཚུན་དམག་བརྒྱབ། ད་ཚོ་ཚང་མ་ཕྲག་དོག་གིས་ལངས་ཡོང་པ་རྐྱང་རྐྱང་རེད་བ། ཨོ་དེ་དེང་སང་ཡིན་ན་ད་དེ་འདྲ་གི་ཕྲག་དོག་གི་གནས་ཚུལ་དེ་མང་ཐག་ཆོད་ཡོད་རེད་བ། ཡར་འགྲོ་གི་མར་འགྲོ། ད་གོང་ལ་ཤོར་འགྲོ་གི་བསམ་ནས་དེ་ལ་ཞྭ་མོ་འདྲ་མི་འདྲ་གཡོག་མི་དགའ་འདྲ་མི་འདྲ་བརྒྱབ། ཨོ་ད་དེ་ནས་ཅིག་མགོ་གནོན་ཅི་ཐུབ་འདྲ་བོ་གནང་སྟེ། ད་དཔེ་ཆེན་པོ་ཞེ་པོ་འགའ་ཡིན་ཟེར་མཁན་དེ་ཚོ་ཡིན་ན་ཡང་གཞན་དག་ལ་ཅིག་དཔེ་ཅིག་སྐྱོན་བཏགས་ཅི་ཐུབ་འདྲ་བོ་ཅིག་བཏགས་བསྡད་དགོས་རེད། ད་སོ་སོའི་གི་དེ་བླ་མ་ཡིན་ན་འདྲ། དགེ་བའི་བཤེས་གཉེན་ནི་ད་དེ་དཔེ་བཀྱག་ཅི་ཐུབ་བཀྱག་བསྡད་དགོས་ཡ་དེ་ད་དེ་དེ་རེད་བ། ཕྲག་དོག་གིས་བསླུས་སོང་རེད་བ། ད་དེ་བོད་ཕྲག་དོག་གིས་ཕུང་ཟེར་སྡོམ་ཚིག་ཡོད་རེད་བ། ཨོ་དེ་རེད། ད་དེ་ཁོང་རྣམ་པ་གཅིག་པུ་མ་རེད། ཕྲག་དོག་དེ་ནས་དུག་ཕུལ་སོང་ནས་གཤེགས་སོང་བ་འདི་ད་རྗེ་བཙུན་མི་ལ་རེད། འགྲོ་མགོན་ཕག་མོ་གྲུ་པ་རེད། ས་སྐྱའི་འགྲོ་མགོན་འཕགས་པ་རེད། ད་དེ་འདྲའི་དཔེ་མང་པོ་ཅིག་ད་བོད་ལ་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་དུག་གི་ཕུལ་སོང་བ། བཙན་པོ་དུས་རབས་ཡིན་ན་རེད། དེ་ནས་རྒྱལ་པོ་བློན་པོ་མང་པོ་ཅིག་ལ་དུག་ཕུལ་སོང་བ། ད་དེ་འདྲ་དཔེ་དེ་མང་པོ་ཞེ་པོ་ཡོང་འདུག་བ། དེ་ཚང་མ་ཕྲག་དོག་གིས་ལས་སོང་རེད་བ། ད་དེ་རིང་ཁ་སང་ཡིན་ན་འདི་གི་ལྷག་རོ་འདྲ་བོ་དེ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བ། མ་ཉེས་ཁ་གཡོག་རྐྱང་རྐྱང་མ་བྱས་པ་དེ་བྱས་པ་རེད། མ་ལབ་པ་ལ་ལབ་པ་རེད། མ་བཟླས་པ་ལ་བཟླས་པ་རེད་ཟེར་ལབ་ནས་ཅིག་སྤྱི་ཚོགས་ནང་ལ་མར་གནོན་ཤུགས་འདྲ་མི་འདྲ་སྤྲད་ཡ་དང་། དཀྲོག་གཏམ་འདྲ་མི་འདྲ་བཟོ་ཡ་དང་། མི་ཁ་འདྲ་མི་འདྲ་བརྒྱབ་ཡ་དང་། ཚང་མ་ཕྲག་དོག་གི་ད་རླུང་གི་རླབས་རྒྱུན་འདྲ་བོ་ཨོ་དེ་ཆགས་འདུག་བ། ད་འདི་ཚོ་བལྟས་དུས་མི་གི་གཤིས་ཀ་དེ་ཆོས་ཀྱིས་བསྒྱུར་དགོས་ན་ལས་སླ་བོ་བསྒྱུར་ཐབས་མེད་པ། ད་ཚེས་20་ལ་བཀའ་ཕྱག་ཐམས་ཅད་ཕར་སྤོང་ཐག་གནང་ནས་ཁོ་རང་ཅི་ཡོད་པ་ཚང་མ་ཉེ་གནས་རྣམས་ཀྱིས་དགེ་འདུན་ལ་ཕར་ ཕུལ་ནས་ད་ཚོགས་སུ་ཞུས་ནས་ད་དགེ་འདུན་གྱི་ཞབས་ཏོག་ཐམས་ཅད་ལེགས་པོ་བྱས་བཞག་སོང་། དེ་ནས་ཞང་པོ་རྒྱ་སྒོམ་དེ་ད་རིན་པོ་ཆེ་མི་བཞུགས་ན་ང་ཅི་བྱེད་དགོས་རེད་དེ་ཞུ་དུས། དེ་ནས་ད་ཕུང་ཁྲོལ་ཐམས་ཅད་ཀྱི་རྩ་བ་ནོར་ཟེར་ཡ་དེ་རེད། རྒྱུ་ནོར་ཟེར། ད་དེ་ལ་ཞེན་ཆགས་མ་བྱེད། ད་གྲོགས་ངན་པའི་དྲི་མས་མ་གོས། དྲི་མས་གོས་སླ་བོ་རེད། དེ་གོས་སླ་དུས་དེ་གཟབ་གཟབ་བྱེད་དགོས་རེད། འཇིག་རྟེན་པ་དང་བློ་ཁྱོན་ནས་བསྟུན་རྒྱུ་ཡོད་མ་རེད་ཟེར། བསྟུན་ན་འཇིག་རྟེན་པ་ཆགས་རེད་མ་གཏོགས་ཆོས་འགྲོ་གི་མ་རེད། མཁའ་འགྲོ་ག་རེ་བདོག་ཀྱང་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་མ་བྲལ་བའི་གྱིས། ད་བྱམས་སྙིང་རྗེ་བྱང་ཆུབ་སེམས་དང་མ་བྲལ་ན་ད་ཞེ་འདོད་ཆོས་སུ་འགྱུར་བའི་གི་གནད་འགག་ཡོད་རེད་བ། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་བྲལ་སོང་ན་དེ་ནས་དགེ་བ་ཅིག་བསྒྲུབས་པ་ཡིན་ན། འཇིག་རྟེན་པའི་དགེ་བ་བསྒྲུབས་པ་ཡིན་ན་ཚེ་འདས་པ། ད་དགེ་སློང་ཅིག་སོ་ཐར་གྱི་སྡོམ་ལྡན་ཅིག་གིས་དགེ་བ་བསྒྲུབས་ན་ཡང་ཉན་ཐོས་ཀྱི་ཆོས་སྐད་ཐོན། འོ་དེ་ནས་ཅིག་གསང་སྔགས་ཀྱི་ཅིག་ཉམས་ལེན་འདྲ་དང་རྩ་ཐིག་རླུང་གསུམ་གྱི་ཉམས་ལེན་དང་དེ་འདྲ་ཅིག་བྱས་ན་ཡང་དེ་ནས་ཕྱི་རོལ་པ་གཅིག་པ། ད་ཕྱག་རྫོགས་ཀྱི་ཅིག་ཉམས་ལེན་འདྲ་བོ་བྱས་ན་ཡང་ཕྱི་རོལ་པ་དང་ཆ་མཐུན་འདྲ་ཞིག་མ་གཏོགས་ནང་པའི་གི་ཁྱད་ཆོས་འདྲ་བོ་སྟོང་ཉིད་སྙིང་རྗེ་གི་རང་བཞིན་དེ་ཆགས་མེད་རེད་བ། འོ་དེ་དུས་ད་བྱང་ཆུབ་སེམས་དེ་གལ་ཆེ་ཤོས་རེད་གསུངས། གཞན་གྱི་སྐྱོན་ལ་མ་གཏོགས་རང་ལ་ལྟུང་བ་ཕོག་པའི་རྒྱུ་རེད་གསུངས། འོ་དེ་ནས་21་ལ་དེ་ནས་སྒོམ་ཐག་དེ་ཚོ་ཁྱེར་ཤོག་གསུངས། སྒོམ་ཐག་དེ་ཚོ་བཤད་ནས་ཤེས་པ་གནད་དུ་བསྣུན་ནས་དེ་གཏུམ་མོ་ཨ་ཐུང་གི་གདམས་ངག་དེ་གལ་ཆེན་པོ་རེད། དེ་ལས་སྒོམ་ཐག་གལ་ཆེན་པོ་རེད་གསུངས་ནས་དེ་འདྲའི་ནང་ད་དེ་རྗེ་སྒམ་པོ་པ་ཡིན་ན་དགོངས་པ་རྫོགས་འགྲོ་བའི་སྐབས་སུ་ཡིན་ན་སྒོམ་ཐག་དེ་ཚོ་སྐོར་ལ་བཤད་པ་རེད་གསུངས་འདུག་བ། ད་དེ་ཁོང་རྣམ་པ་སྒོམ་ཐག་དགོས་པ་དེ་འདྲའི་ཚད་སླེབས་ཏེ་ཡོད་ཀྱི་མ་རེད་དེ། ད་སློབ་མ་ལ་མར་མིག་ལྟོས་ཡག་པོ་ཅིག་བསླབ་ཡ། འོ་དེ་འདྲས་རེད་འདུག་བ། ད་23་གྱི་ཉིན་པ་ལ་དེ་ནས་རྣལ་འབྱོར་པ་ཞིག་ཡོད་དུས་དེ་ནང་ལ་གདན་དྲོངས། བསྙེན་བཀུར་དྲོངས་གསུངས། དེ་བཙལ་དུས་མ་རྙེད་རེད་བ། དེ་ནས་གཏོར་མ་ཕུལ་ན་ཉན་ནམ་ཞུས་དུས་ད་རུང་གི་རེད་གསུངས། ད་དེ་ཆོས་སྐྱོང་ཡིན་པ་རེད། ཆོས་སྐྱོང་ཁོ་ཚོ་ང་སྐོར་ར་བྱས་རེད་ཟེར། ཁོང་གིས་དེ་ཚོ་བཤད་དུས་དེ་ཙམ་མ་སྐྱིད་པ་རེད་གསུངས། དེ་ནས་ཅིག་ཆོས་སྐོར་བས་ཀྱིས་མཛད་པའི་རྣམ་ཐར་ནང་ལོགས་ལ་དེ་ནས་ཀུན་ལྡན་རས་པ་ལ་ཁྱོད་ཀྱི་ཚ་བོ་བྱམས་པའི་སྐུ་ཁྲུ་80་པ་ཅིག་བཞེངས་ཀྱི་རེད་ཟེར་དེ་འདྲ་གསུངས་པ་དང་། སྐྱོ་ར་བ་རིན་ཆེན་དཔལ་འཇིག་རྟེན་མགོན་པོ་ལ་ད་ཁྱོད་བྱང་ཕྱོགས་འཁོར་དང་ལོངས་སྤྱོད་འདི་འདྲ་ཅིག་ཡོང་གི་རེད། དེ་ཙམ་ན་དེ་ཙཱ་རི་དང་ཏི་སེ་ལ་སོགས་པ་གནས་ཆེན་རྣམས་ཀྱང་ཁྱོད་ཀྱིས་བཟུང་དགོས་ཀྱི་རེད། དེ་བདག་པོར་འགྱུར་རོ་ཟེར་དེ་འདྲ་ལུང་བསྟན་པ་དེ་ཚོ་མ་འོངས་པ་ལ་མངོན་སུམ་དུ་བྱུང་བ་རེད། ད་ཆོས་དེ་ཚོ་མང་པོ་ཅིག་གསུངས་ནས་ད་ཕྱི་རབས་གང་ཟག་ང་དང་འཕྲད་ན་དགའ་སྙམ་པ་དེ་ཚོ་ཚང་མ་ངས་བྲིས་བཞག་པའི་བསྟན་བཅོས་འདི་ཚོ་ལ་ལྟོས། ད་ང་དང་འཕྲད་པ་དང་ཁྱད་པར་ཡོད་མ་རེད་གསུངས། ད་དེ་ལྟར་བྱས་ནས་ང་ཚོ་ཉན་བཤད་བྱེད་ཅིང་གཏན་དུ་སྡོད་པའི་ནས་ངེས་པ་ཡོད་མ་རེད། ཆོས་ཐམས་ཅད་ཀྱི་ལག་ལེན་དེ་ལྔ་ལྡན་དེ་བྲིས་ནས་ཉམས་སུ་བླང་དགོས་ཀྱི་རེད། ད་མི་ཁོ་བོ་ཁ་དོག་སྔོན་པོ་འདི་ལ་ཁྱེད་ཚོ་ཅེ་རེ་ཅིག་ལྟོས་དང་། ད་དུག་གིས་དེ་བྱས་ནས་སྔོན་པོ་འདྲ་ཅིག་ཆགས་ཏེ་ཡོད་རེད་བ། འོ་ཁྱེད་ཚོ་ངན་སོང་གི་སྡུག་བསྔལ་མེད་པ་ཁག་ཁོ་བོས་ཁུར་གི་ཡིན་གསུངས། ད་གཞན་ཡང་མ་འོངས་པའི་གི་སེམས་ཅན་དད་པ་ཅན་རྣམས་ཀྱིས་ཀྱང་ཁམས་པ་གཏོར་རྒྱལ་ཟེར་ཅིག་མིང་ནས་བོས་ཤིང་གསོལ་བ་བཏབ་ན་བྱིན་རླབས་ཆུང་དུ་འགྲོ་གི་མ་རེད། འོ་དེ་ནས་སོང་ནས་དེ་ནས་ཡར་གཟིམ་སྤྱིལ་ལ་ཕེབས་ནས་ད་ཞིང་ཁམས་གཞན་དུ་འགྲོ་རན་པ་རེད། ད་ཚེ་འདི་གི་གདུལ་བྱ་དེ་ཚེ་ཙམ་གྱི་རེད་གསུངས། ད་གྲྭ་པ་དེ་ཚོ་གསོལ་འདེབས་དང་དེ་འདྲ་མང་པོ་ཞུ་ཡོང་དུས་ད་ང་ཤི་ནས་མེད་པར་འགྲོ་བ་དེ་འདྲ་མ་རེད། བྱིན་རླབས་ཆུང་དུ་འགྲོ་གི་མ་རེད། ཁྱེད་ཚོ་གསོལ་བ་བཏབ་ན་ཆོག་གསུངས། དེ་འགྲིག་གི་རེད་གསུངས། དེ་ཉམ་ང་མེད་པའི་མགུར། བླ་མ་རྣམས་ལ་ཕྱག་འཚལ་ལོ། རྟོགས་པ་མཐོན་གྱི་མཆོད་པ་འབུལ། ཉོན་མོངས་པའི་བུ་འདི་ལམ་སྣ་དྲོངས་པས། བདག་ལ་བདེ་བའི་ཉམས་ཤིག་བྱུང་། ང་འཆི་བདག་བདུད་ཀྱིས་ཟིན་པ་ནི། སྐྱེ་འཆིའི་འཇིགས་པ་མེད་དམ་སྙམ། ཅེས་ནཱ་རོའི་བརྒྱུད་པ་ཟིན་པའི་སྡེ། ད་འདི་འདྲས་ཀྱི་མགུར་དེ་ཚོ་གསུངས། དེ་ནས་ད་གྲྭ་པ་དེ་འདྲས་ཁོ་རྣམ་པས་གསོལ་བ་བཏབ་ཡོང་དུས་ད་ང་འགྲོ་འོང་གི་རྣམ་པ་ཤར་བསྡད་ཡོད་དེ་ཁྱེད་རང་ཚོ་སྣང་བ་མ་དག་གི་སྣང་ཚུལ་ཅིག་རེད། དེ་མ་གཏོགས་ཁོང་འགྲོ་འོང་འདྲ་པོ་དེ་འདྲས་ཅིག་རྩ་བ་ནས་ཡོད་མ་རེད། ད་ལྟ་ཡང་ང་ཞིང་ཁམས་18་ལ་མཛད་འཕྲིན་བསྐྱངས་བསྡད་ཡོད་རེད་གསུངས་ནས། དེ་ནས་ཡང་དེ་འདྲས་ཁོང་འདི་ནས་དགོངས་པ་རྫོགས་ནས་ཤར་ཕྱོགས་ཀྱི་འཇིག་རྟེན་ཁམས་འབྱུང་པོ་ཞིག་ན་སངས་རྒྱས་མི་བསྐྱོད་པའི་གི་ཞིང་ཁམས་ན་བྱང་ཆུབ་སེམས་དཔའ་བློ་གྲོས་དྲི་མ་མེད་པ་མཚན་སོང་ནས་དེར་སྐྱེ་གི་རེད། ད་ཁྱེད་ཚོ་དེ་ནང་ལ་ཡང་གསོལ་བ་ཐོབ་ཤོག་གསུངས། འོ་དེ་ནས་གསོལ་བ་བཏབ་ན་ཁོ་བོ་འདྲེན་འགྲོ་གི་རེད། གསོལ་བ་འདེབས་ནུས་ན་ཐུགས་རྗེ་ལ་ཐོགས་པ་ཡོད་མ་རེད། ངས་སངས་རྒྱས་ཀྱི་ཞིང་དེ་ཐེག་པ་ཆུང་བ་དང་ཐུན་མོང་བ་མིང་མ་འདྲ་བ་དེ་ནས་གསང་སྔགས་བླ་མེད་ཀྱི་ཆོས་འབའ་ཞིག་ཡོང་གི་རེད། དེ་ཞིང་ཁམས་དེ་ཚོ་རྣམ་པར་དག་པ་དེ་འདྲ་ཡོང་གི་རེད་གསུངས་ནས། དེ་ནས་བཀའ་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་ཞིང་ཁམས་ག་ན་ག་ན་བཞུགས་ཏེ་ཡོད་མེད་དང་ད་དེ་ཚོ་ཚང་མ་གི་བཀའ་སློབ་འདྲ་བོ་གནང་ནས་དེ་འདྲ་འདི་འདྲ་བཞུགས་ཏེ་ཡོད་རེད་གསུངས་ནས་མ་དེ་ཞིབ་ཆ་དང་བཅས་པ་གསུངས་གནང་ཡོད་རེད་བ། འོ་ད་དེ་འདྲའི་གི་མ་བཀའ་སློབ་དེ་ཚོ་གནང་། སྐྱེས་རབས་སྐོར་དེ་ཚོ་ཡང་གསུངས། དེ་ནས་25་གི་ཉིན་མོ་དེ་ནང་ལ་དེ་ཚོགས་པ་ལ་མ་ཞལ་བསྟན། ཁྱེད་ཚོ་ཁོ་བོ་ཞལ་མཐོང་ན་ད་ངན་སོང་དུ་འགྲོ་གི་མ་རེད་གསུངས། དེ་ནས་ཅིག་རྗེ་དྭགས་པོ་ལྷ་རྗེ་རེད། རས་ཆུང་པ། ས་སྐྱ་པ། བླ་མ་རྒ་ལོ། འོ་དཀོན་མཆོག་རྒྱལ་དང་ལྔ་པོ་དེ་སྐྱེ་བ་ལྔའི་ངའི་བླ་མ་ཆགས་པ་རེད། དེ་འདུག་བླ་མ་ལྔ་པོ་འདི་དཔེ་ངའི་དྲིན་ཆེན་ཡིན་གསུངས། དེ་ནས་ཁོང་གིས་དེ་གནང་བཞག་ཡོད་རེད་པ། དམ་པ་སངས་རྒྱས་དེ་དཔེ་མི་སྲིད་བཙལ་ནས་ཐང་ཀ་དེ་འདྲས་བྲིས་ཡོང་དུས། དེ་ནས་དྭགས་པོ་རིན་པོ་ཆེ་དང་ས་ཆེན་ཀུན་དགའ་སྙིང་པོ་ཞལ་སྤྲོད་བྱས་དེ་སྒང་དེ་ནང་ལ་དེ་ནས་དམ་པ་སངས་རྒྱས་འདྲ་པོ་བྲིས་ཡ། དེ་འདྲའི་གི་མཛད་པ་བསྐྱངས་ནས་ཁོང་རང་ཐང་ཀ་དེ་ཚོ་འཇའ་ཆི་ནང་ནས་བཤམས་ནས་དཔེ་མི་སྲིད་པ་མཛད་འདུག་བ། ད་དམ་པ་སངས་རྒྱས་དེ་ཚེ་རབས་གཞན་གཞན་གྱི་བླ་མ་འདྲ་བོ་ད་ལྟ་ཡང་རྗེས་སུ་བཟུང་བ། ད་ལྟའི་སྐབས་སུ་ཡིན་ན་ད་རྗེ་སྒམ་པོ་པ་དང་ས་ཆེན་གཉིས་དེ་ཡང་གཙོ་བོ་འདྲ་བོ་ཆགས་བསྡད་པ་དེ་འདྲའི་གི་རྣམ་ཐར་གསུངས་འདུག་བ། དེ་ཐང་ཀ་དེ་ཚོ་ཡིན་ན་དེང་སང་མཇལ་ཡ་འདུག་བ། འོ་དེ་ཐང་ཀ་དེ་མཇལ་ཡ་ཡོད་དུས་ངས་དེ་ཕག་གྲུ་བཀའ་བརྒྱུད་ཆོས་འབྱུང་ནང་ལོགས་ལ་ཐང་ཀ་དེ་ཚོ་བཀོད་བཞག་ཡོད། འོ་དེ་འདྲས་རེད། ད་དེ་ཚོ་བཀའ་དྲིན་ཆེན་པོ་ཡིན། དེ་ནས་བླ་མ་ཞང་ཕུར་སྒོམ། བླ་མ་རྨོག་ཆོས་པ། བླ་མ་ཨ་སེང་། དཔེ་ཆ་བ་ལྔ་པོ་འདི་དེ་རེ་འགའ་བླ་མ་བྱས། རེ་འགའ་མཆོད་གནས་བྱས། རེ་འགའ་ཡོན་བདག་བྱས། དེ་འདྲའི་ཡུན་རིང་འགྲོགས་པའི་གི་སྨོན་ལམ་དག་པ་དེ་འདྲ་ཅིག་ཡིན། ད་ང་ལ་གཏོང་མཁན་གྱི་ཁམས་པ་བརྒྱད། གཙང་པ་བརྒྱད་དང་16་ཡོད་རེད་གསུངས། དེ་རྣམས་ཀྱིས་ཀྱང་འགྲོ་བའི་དོན་འགྲུབ་པར་ཤོག་ད་ཆོས་ཀྱི་དོན་དུ་ཀྱང་མང་དུ་ཡོད་པའི་འགྲོ་བ་ལ་ཕན་ཐོགས་པར་ཤོག་གསུངས། དེ་འདྲའི་གི་སྨོན་ལམ་གསུངས་ནས་དེ་འཇའ་ཆི་ནང་ལོགས་ལ་བྱོན་ནས། དེ་ནས་ད་མཛད་པ་ཐ་མ་ཟེར་དགོས་རེད་བ། འོ་ད་དེ་ཚུལ་བསྟན་ཡོད་རེད། དེ་ནས་ཞལ་འཛུམ་པ་དང་ལྡན་པའི་གི་ཐོག་ནས་འོ་དེ་སྐུ་གཤེགས་སོང་རེད། སྐུ་གཤེགས་པའི་སྐབས་སུ་ཡིན་ན་ལྷོད་ལྷོད་བྱས་ཞལ་འཛུམ་པ་དང་ལྡན་པའི་ཐོག་ནས་འོ་དེ་མྱ་ངན་ལས་འདས་སོང་རེད། འོ་དེ་ཡིན་དུས་ད་དེའི་སྐབས་སུ་ཡིན་ན་དེ་ནས་ཅིག་འགྲོ་མགོན་རིན་པོ་ཆེ་གི་ཐུགས་ཀ་ནས་གསེར་གྱི་རྡོ་རྗེ་ཅིག་ཚུར་འཕྲོས་ཡོང་ནས་དེ་འཇིག་རྟེན་མགོན་པོ་གི་ཐུགས་ཀ་ལ་ཐིམ་པ་དེ་ཚང་མ་གིས་མཐོང་ཡ་ཡོད་དེ། དེ་འདྲ་བྱུང་བ་རེད། དེ་ནས་སྐུ་གདུང་ཚུར་གདན་འདྲེན་ཞུ་དུས་དེ་ནས་སྐུ་གདུང་མར་ཞབས་ཅིག་མར་ས་ལ་ཕེབས་ནས་འོ་དེ་ནས་རྡོ་ལ་ཞབས་རྗེས་གསལ་བར་བཞག་དེ་བྱུང་བ་རེད། དེ་ནས་ཞབས་རྗེས་བྱུང་། ཞབས་རྗེས་དེ་སྐས་ཕྲེང་དེ་འདྲ་གི་མཇལ་དུས་མཇལ་རྒྱུ་ཡོང་མཁན། སྐབས་རེ་སྐོར་ར་འཁོར་ཡོང་མཁན། སྐབས་རེ་བྱོན་ནས་དེ་རྡོ་དེ་ངོས་ལ་ཞབས་རྗེས་མཐོང་རྒྱུ་མེད་པ། འོ་དེ་འདྲ་ཞིག་རེད་འདུག་བ། ཕྱིས་སུ་དེ་ཆོས་རྗེ་སྟག་ལུང་ཐང་པས་དེ་ལ་གསེར་ཅིག་ཕུལ་ནས་དེ་ནས་སྐོར་ར་འཁོར་ཡ་འདྲ་བོ་དེ་མེད་པ། འོ་དེ་འདྲ་གི་ཞབས་རྗེས་ཅིག་མཇལ་ཡོད་པ། ཞབས་རྗེས་དེ་འཇང་ཆེན་རིན་པོ་ཆེ་གི་ནང་ལོགས་ལ་བཞུགས་བསྡད་པ་དེ་འདྲ་རེད་འདུག་བ། ད་དེ་སྤྱིར་བཏང་བླ་མ་མང་ཆེ་ཞབས་རྗེས་ཅིག་བླ་མ་སྐུ་འཚོ་བཞུགས་སྐབས་སུ་ཞབས་རྗེས་དེ་ཡོང་བསྡད་ཀྱི་ཡོད་པ་དེ་འདྲ་ཅིག་རེད། ཡིན་ན་འགྲོ་མགོན་རིན་པོ་ཆེ་སྐུ་གདུང་གི་འོ་དེ་ཞབས་རྗེས་བཞག་བཞག་པ་དེ་འདྲ་ཅིག་རེད་བ། དེ་འདི་སྔོན་མ་དེ་འདྲ་ཁ་རྒྱུན་དེ་འདྲ་འདུག་བ། འོ་དེ་ཕག་གྲུའི་རོ་ཡི་ཞབས་རྗེས་དེ་རྒོད་ལེ་རེད་དེ་ཆི་ལེ་རེད། དུས་རྒྱུན་གཏུག་པའི་རིང་བསྲེལ་དེ་རྒོད་ལེ་རེད་དེ་སྔ་ལེ་རེད་ཟེར་གྱི། དེ་འགྲོ་མགོན་རིན་པོ་ཆེའི་ཞབས་རྗེས་དེ་སྐུ་གདུང་ལ་བྱུང་བ་རེད་བ། གྲུབ་ཐོབ་ཁམས་པ་འོད་ཟེར་དུས་གསུམ་མཁྱེན་པ་དེ་ཡང་དེ་ཁོང་མཚུར་ཕུ་གི་ད་ལྟ་ཟག་མེད་ཤེས་བྱ་ཟེར་གྱི་འདུག་བ། དེ་གནས་དེ་མིང་ནས་ངོ་གནས་ངོ་མའི་མིང་དེ་དེ་མ་རེད། ད་དེར་བརྟེན་ནས་གསོལ་འདེབས་དེ་ནང་དེ་འདྲ་ཡོད་རེད་བ། ཟག་མེད་ཤེས་བྱ་ཀུན་གྱི་སེང་ས་ལབ་བསྡད་ཀྱི་འདུག་འོ་དེ་ན་བཞུགས་བསྡད་པའི་སྐབས་སུ་དེ་ནས་ཁོང་གི་གཏུག་པ་ཟེར་བ་སྐྱག་པ་ག་འདྲ་བཏང་ཀྱང་དེ་ཚོ་ཚང་མ་ལ་རིང་བསྲེལ་མང་པོ་ཅིག་འཁྲུངས་བསྡད་པ་དེ་འདྲ་གི་གནས་ཚུལ་བྱུང་བ་རེད་བ། དུས་རྒྱུན་གཏུག་པའི་རིང་བསྲེལ་རིང་བསྲེལ། འོ་དེ་འདྲས་ཀྱི་ངོ་མཚར་བྱུང་བ། ད་དེ་སྐབས་སུ་ཡིན་ན་དཔེ་ངོ་མཚར་མང་པོ་ཅིག་བྱུང་རེད་གསུངས་ཡོང་འདུག་བ། དེ་སྤོས་ཀྱི་ངད་ལྡང་བ། འཇའ་དང་འོད་དང་སྒྲ་སྙན་ལ་སོགས་པ་དེ་འདྲ་དུས་ན་དཔག་ཏུ་མེད་པ་བྱུང་བ་རེད། ད་འདི་ང་ཚོ་ཅིག་བྱེད་དུས་དེ་ཅིག་པར་ཆ་ཞེ་པོ་ཅིག་རྒྱབ་ཏུ་དགོས་པ་རེད་ཟེར་ཚོ་པར་ཆ་མེད་པ་བྱས་དངོས་ཡོད་གནས་ཚུལ་ཡིན་པའི་སྐད་ཆ་འདྲ་གསུངས་འདུག་ཆོས་རྗེ་གི་སྒོ་ཁ་ལ་ཁྲི་བརྩེགས་གདུང་ཞུགས་ལ་གདུང་ཞུགས་བྱས་དུས་གདུང་ཞུ་བའི་ཉིན་མོ་ལ་དེ་ནས་ས་གཡོ་ཆེན་པོ་བྱུང་། ཡོན་ཆབ་ཐམས་ཅད་ཕྱི་གི་ཕྱི་གི་འཕོ་འགྲོ་ཡ་ནས་འཇའ་དང་འོད་དང་སྒྲ་སྙན་སྤོས་ཀྱི་དེ་ཚོ་ལྡང་བ། ད་དེ་འདྲས་ཀྱི་ངོ་མཚར་བྱུང་། ད་དྷརྨ་ཏ་ཏི་ཟེར་ཅིག་གི་ཤར་ཕྱོགས་ནས་མེ་ཏོག་སྔོན་པོ་ཆར་བབས་པ་མཐོང་བ། ཕྱོགས་གཞན་ནས་མཆོད་པ་ཚན་ཞིག་བཤམས་པའི་རྒྱབ་ལ་དགེ་བཤེས་ཤེས་འདུས་པ་ལ་སོགས་པས་བསྐོར་བ་བྱེད་དུས། དགེ་བཤེས་ཤེས་འདུས་ཀྱི་སྣང་བ་ལ་དཔེ་མཆོད་པ་ཚན་ཞིག་འདོན་ཏེ་དཔའ་བོ་ཤིན་ཏུ་ཆ་ལུགས་བཟང་བ་ཞིག་མཆོད་པ་ལེན་པའི་ཚུལ་དུ་བཞུགས་བསྡད་པ། གདུང་ཁང་གི་ཕྱོགས་བཞི་ལ་རྒྱལ་བ་རིགས་བཞི་སངས་རྒྱས་བཞུགས་བསྡད་པ། དབུའི་སྟེང་གི་ནམ་མཁའ་ལ་ཤེལ་གྱི་མཆོད་རྟེན་བཀྲ་ཤིས་སྒོ་མང་གི་རྩེ་མོ་ལ་རྣམ་པར་སྣང་མཛད་ཀུན་ཏུ་ཞལ་བཞུགས་བསྡད་པ། ནམ་མཁའ་ལ་དཔེ་མཁའ་འགྲོ་མས་གང་ནས་མེ་ཏོག་གཏོར་བ། བུད་མེད་དམར་མོ་དཔག་ཏུ་མེད་པའི་གི་ལག་ནས་མེ་ཕུང་ཐོགས་ནས་གདུང་ཁང་ལ་མེ་མཆོད་འབུལ་བ། མཆོད་པའི་ལྷ་མོ་དཔག་ཏུ་མེད་པའི་གི་མཆོད་པ་ཕུལ་བ། དེ་འདྲ་ཅིག་ལྷ་མ་སྲིན་སྡེ་བརྒྱད་རེད། མཆོད་པ་འབུལ་བ། སངས་རྒྱས་བྱང་སེམས་དཔའི་ནམ་མཁའ་ལ་སྤྲིན་བཏེགས་པ་ནང་བཞིན་བྱོན་ནས། དེ་ནས་ཁོང་བྲོ་འཁྲབ་སྙིང་འདོད་ནས་ཅིག་འཁྲབ་ཁ་བྱས་དུས། དེ་ནས་ཉམས་འབར་ནས་དགེ་བཤེས་ཞང་གིས་བཟུང་ནས་ཁོ་དེ་འདྲ་བྱེད་མ་ཡོང་གསུངས་ནས། ཁྱོད་དཔེ་སྨྱོ་འགྲོ་གི་འདུག་གས་གསུངས་ནས་དེ་འདྲ་བྱས་འདུག་ད་དེ་འདྲ་གི་སྐབས་དེ་ན་བྱ་དང་རི་དྭགས་ཐམས་ཅད་ཀྱིས་གདུང་ཁང་ཚུར་ལྟ་ཡོང་སྐོར་ར་རྒྱབ་བྱས་ཡོང་ནས། དེ་སྔོན་ཆད་ཡང་དེ་ཡོང་དོན་གྱི་བུད་མེད་གསུམ་དེ་ཡོང་ནས་གྲྭ་པ་རྣམས་ལ་དེ་ནས་བླ་མ་ཆོས་ཀྱི་དབྱིངས་སུ་གཤེགས་པ་ལ་ཁྱེད་རྣམས་མྱ་ངན་ཅི་བྱས་ནས་བྱ་དགོས་རེད་ཟེར་ན་ཡང་དེ་ཚོ་བྲོ་འཁྲབ་ནས། འོ་ད་དེ་འདྲ་བྱས་པའི་གི་རྣམ་ཐར་ཟེར་བ་རེད། ངོ་མཚར། ད་དེ་འདྲས་ཅིག་བྱུང་བསྡད་ཀྱི་འདུག་ད་འདི་དགོངས་པ་རྫོགས་པའི་གི་དུས་ཚོད་དེ་འོ་དེ་ཆགས་བསྡད་ཡོད་རེད་བ། ད་དབྱུ་གུ་ཟླ་བ་གི་25 འོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཡིག་ཆ་མང་པོ་ཅིག་བསྡུར་ཡོང་དུས་དེ་དབྱུ་གུ་ཟླ་བ་དེ་ད་ལྟ་ང་ཚོ་དགུ་པ་གི་ཆགས་བསྡད་ཡོད་རེད་བ། དབྱུ་གུ་དབྱུག་པ་ཟེར་གྱི་ཡོད་རེད་བ། འོ་དེ་སྐར་མ་དབྱུ་གུ་ནམ་སྐྱེས་དུས་ས་ལ་དབྱུག་པ་རྒྱུན་མི་ཆད་ཟེར་ཡག་དུས་ཚོད་དེའི་སྒང་ཆགས་སོང་རེད། འོ་དེ་དེ་ཡིན་དུས་དགུ་པ་གི་25 ཡིན་པ་ཅིག་ཟེར་ཡོང་གི་ཡོད་རེད། དེ་ཡིན་པའི་ཁུངས་འདྲ་པོ་དེ་ད་པཎ་ཆེན་གྱིས་མཛད་པའི་རྣམ་ཐར་ཡིན་ན་རེད། ལྷག་པར་དུ་འཇིག་རྟེན་མགོན་པོ་གི་གསུང་ལ་ང་ཚོས་བལྟ་ཡོང་དུས། འཇིག་རྟེན་མགོན་པོའི་གསུང་འབུམ་ཐུན་མོང་གི་བཀའ་འབུམ་གྱི་ནང་ལོགས་ལ་དུས་མཆོད་བཞི་ཉམས་སུ་ལེན་པའི་རིམ་པ་སྤྱི་དང་བྱེ་བྲག་བསྟན་པ་ཟེར་དེའི་ནང་ལོགས་ལ། དེ་ནས་དུས་མཆོད་བཞི་ད་ནང་པ་སངས་རྒྱས་ཀྱི་དུས་མཆོད་ཆེ་ཤོས་ཅིག་བཞི་ཡོད་རེད་བ། ད་སྣ་བུག་ནང་པ་སངས་རྒྱས་ཟེར་ན་འདྲ། གདོད་མའི་ནང་པ་སངས་རྒྱས་ཟེར་ན་འདྲ། འོ་ཅིག་ཐུན་མོང་གི་ནང་པ་སངས་རྒྱས་ཀྱི་ད་དུས་མཆོད་བཞི་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་བ། ད་ཕྱིས་སུ་དེ་ཚོ་མར་ཉམས་སོང་རེད་བ། འོ་དེ་དུས་མཆོད་བཞི་གི་སྐོར་དེ་གསུངས་ཡོང་དུས། དེ་ནས་དབྱར་གྱི་ཟླ་བ་གསུམ་ཡོད་རེད་བ། དེ་ལ་དེ་ནས་ཚུལ་དུ་ཞོག་ཅིག་ཚུལ་མཐོང་ནས་ཟེར། དབྱར་གནས་ཟླ་བ་གསུམ་སྟེ་ཞག་བདུན་ལོན་པའི་ཉིན་པ་ནས་ལྷ་ལ་བབས་པའི་དུས་མཆོད་ཆགས་པ་ཡིན། འཇིག་རྟེན་མགོན་པོ་རིན་ཆེན་ཀྱང་འདས་མཆོད་དང་ནི་གཅིག་ཏུ་ཡོང་གསུངས། དེ་ལྷ་བབས་དུས་ཆེན་དེ་དང་འཇིག་རྟེན་མགོན་པོ་དེ་ཕག་མོ་གྲུ་པ་གི་འདས་མཆོད་གཅིག་ཏུ་ཆགས་ཡོང་གི་ཡོད་རེད་ཟེར་དེ་འདྲས་ཅིག་གསུངས་འདུག་དེ་ནས་འཇིག་རྟེན་མགོན་པོ་གི་ཚོགས་ཆོས་ཀྱི་ནང་ལོགས་ལ་ཚོགས་ཆོས་རྟ་ལོ་མ་ཟེར་ཡོད་རེད་བ། ཚུལ་གྱི་ཆ་ནས་རྟ་ལོ་མ་བྱས། བརྗོད་བྱ་གི་ཆ་ནས་དྭགས་པོ་ཆོས་བཞི་གི་འགྲེལ་པ། ད་དྭགས་པོ་ཆོས་བཞི་གི་འགྲེལ་པ་དྭགས་པོ་རིན་པོ་ཆེ་གི་ཡང་ལོགས་ཀྱི་ནང་ནས་སྔ་ཤོས་ཆགས་བསྡད་རེད་བ། འདི་འོ་འདི་གི་ནང་ལོགས་ལ་རྟ་ལོ་དབྱར་གྱི་དུས་ཚོད་འདས་ནས་དབྱར་ཁའི་དུས་ཚོད་འདི་དཔལ་ལྷ་ལ་བབས་པའི་དུས་ཀྱི་མཆོད་པ་དང་འཇིག་རྟེན་མགོན་པོ་གོང་མའི་འདས་མཆོད་དབུ་འཛུགས་པའི་དུས་ལ་བབས་ནས་ཁྲི་25འི་ཕྱི་དྲོ་ཆོས་ཀྱི་ཁྲི་ཆེན་པོ་ལ་བཞུགས་ནས་ཟེར་བ་དེ་ཁྲི་འཁོད་བསྡད་འདུག་དེ་ཡིན་དུས་དགུ་པའི་25དེ་ཡིན་པ་དེ་གསལ་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་ནས་ཡིག་ཆ་རྙིང་པ་བསྡུར་ཡོང་ན་ཏག་ཏག་དེ་འདྲ་བབས་སོང་། ད་ད་ལྟ་རྒྱལ་ཐང་པ་བདེ་ཆེན་རྡོ་རྗེ་གིས་མཛད་བཞག་པའི་གི་བཀའ་བརྒྱུད་བླ་མའི་རྣམ་ཐར་ཟབ་མོ་ནང་ལ་ས་ག་ཟླ་བའི་25ཡིན་གསུངས་བཞག་རེད། ད་དེ་ཁོང་གི་དེའི་ནང་ལོགས་ལ་ཡང་དེ་རྩིས་རྒྱབ་སྟངས་འདྲ་བོ་དེ་ཁ་ཁ་རེད། ང་ཚོ་ད་འདི་རྩིས་ཀྱི་སྐོར་འགོ་ཅིག་ཡོད་རེད་བ། རྩིས་ཀྱི་ལོ་འགོ་བཟུང་སྟངས་ཅིག་དེ་ལ་བརྟེན་ནས་དེ་ནས་ཡར་མར་ལོ་རྒྱུས་སྒྲིག་སྟངས་འདྲ་བོ་དེ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དུས་ཚོད་དེ་ཁོང་གིས་འགྲོ་མགོན་རིན་པོ་ཆེ་འདི་ས་ག་ཟླ་བའི་25རེད་ཟེར། རྗེ་བཙུན་མི་ལ་དེ་འདས་མཆོད་དེ་གསུམ་པའི་14། གསུམ་པའི་14རེད་ཟེར་གསུངས་འདུག་བ། རྗེ་བཙུན་འདས་མཆོད་དེ་ཡིན་དུས་དེ་གི་རྒྱུན་འདྲ་བོ་དེ་ལ་བརྟེན་ནས་ད་ལྟ་གཉའ་ནང་རེད། རོང་ཤར་རེད། འོ་དེ་ཚོ་ལ་རྗེ་བཙུན་གྱི་འདས་མཆོད་དེ་གསུམ་པའི་14ལ་གསུངས་པའི་དེ་རེད་འདུག་བ། འོ་དེ་རེད། ད་འདི་ཚོ་རྩིས་འགོ་གི་ཁྱད་པར་རེད། དེ་ནས་སྔོན་མ་གཙང་ར་ལུང་ལ་དེ་དབྱུག་ཟླའི་25ཟེར་ འགྲོ་མགོན་གྱི་འདས་མཆོད་དེ་དུས་ཚོད་རིང་པོ་ཅིག་ལ་གནས་ཡོད་རེད་ཟེར་གྱི་འདུག་བ། ད་དེ་ནས་ཉམས་སོང་རེད་ཟེར་གྱི་འདུག་བ། འོ་དེ་འདྲས་ཅིག་རེད། དེ་ནས་ཁ་སང་གོང་དུ་ཞུས་པ་རེད། ད་དེ་བདུན་པའི་25་དེ་ཕག་གྲུ་སྤྱན་སྔ་བསོད་ནམས་རྒྱལ་མཚན་བཀའ་བརྒྱུད་ཆོས་འབྱུང་མིང་ཞུས་པ་དང་། དེ་ནས་ཁོང་གི་སློབ་མ་ལྷོ་རོང་ཆོས་འབྱུང་རྩོམ་པ་པོ་སྟག་ཚང་ཚེ་དབང་སྐྱིད་ཀྱི་ལྷོ་རོང་ཆོས་འབྱུང་ནང་ལ་ཡང་བདུན་པའི་25། དེ་ནས་དེབ་སྔོན་གྱི་ནང་ལོགས་ལ་དེ་ཚོ་གསུངས་ཡོང་གི་འདུག་བ། དེ་ག་འདྲས་རེད་ཞུ་དུས་ཁ་སང་ངས་དེ་ལྷ་བབས་སྔ་ཕྱི་གཉིས་ཀྱི་ལྷ་བབས་སྔ་མ་གི་རྩིས་དང་བསྟུན་ནས་འོ་དེ་བྱས་སོང་རེད་ཟེར་དེ་ཞུས་ཡིན་པ། དེ་ཡིན་དུས་བདུན་པའི་25་དེ་རེད་ཟེར་ལབ་དུས་ཁ་ཤས་ཀྱིས་དཔེ་དགག་པ་སྐྱོན་གྱི་འདུག་བ། དེ་དཔེ་ནོར་བ་རེད་ཟེར། དེ་ནོར་བ་རེད་ཟེར་ན་ཡང་འགྲིག་མི་འདུག་ད་དེ་ཚོ་དགོངས་པ་དགོངས་གཞི་རྒྱ་མཆོང་རྩིས་ཀྱི་འགྲོ་སྟངས། འོ་སྐབས་བསྟུན་དེ་འདྲས་ང་ཚོ་ཧ་གོ་དགོས་འདུག་བ། དེ་ང་ཚོ་འཇིག་རྟེན་པ་ཅིག་ཡིན་ན་ཅིག་ལོ་མཆོད་རེ་དེ་འདྲ་ཡང་སྔ་སྣུར་བྱེད་ཡ་ཅིག་ཡོང་གི་འདུག་བ། འོ་སྔ་སྣུར་གྱི་དེ་འདྲ་དབང་གིས་ཡང་བྱུང་སོང་པ། དེ་ནས་རྩིས་ཀྱི་རྩི་སྟངས་ཀྱི་ཐོག་ནས་ཡང་བྱུང་སོང་པ། རྩིས་ཀྱི་སྐོར་འགོ་བྱས་པ་ལོ་འགོ་ཟིན་སྟངས། འོ་ད་དེ་འདྲས་ཀྱི་དབང་དུ་བྱས་པ་དེ་ཚོ་ཧ་གོ་ན་དོན་གྱི་ཆ་ནས་འགལ་བ་འདྲ་བོ་བྱས་ཡ་མེད་རེད། ད་འདི་ཕག་གྲུ་དེ་བདུན་པའི་25། བརྒྱད་པའི་25། དགུ་པའི་25་གསུམ་ཡོང་གི་འདུག་དེ་དྭགས་པོ་རིན་པོ་ཆེ་གི་འདས་མཆོད་དེ་ཡང་དེ་འདྲ་ཅིག་གསུམ་ཆགས་ཡོང་གི་འདུག་དྲུག་པའི་15། བདུན་པའི་15། བརྒྱད་པའི་15་རེད་ཟེར་ཅིག་གསུམ་ཡོང་གི་ཡོད་རེད་ད། འོ་དེ་དེ་ཚོ་ཡར་བཤིག་དུས་མཉམ་དུ་ཡར་བཤིག་འགྲོ་ཡིན། མར་ཕྱིར་བཤིག་བརྒྱབ་དུས་མར་ཕྱིར་བཤིག་འདྲ་བོ་མཉམ་དུ་སླེབས་བསྡད་མཁན། འོ་དེ་འདྲས་ཅིག་ཡོང་གི་འདུག་ད་འདི་ཕག་གྲུ་རྣམ་ཐར་ག་འདྲས་ཅིག་བལྟས་པ་ཡིན་ན་དྭགས་པོ་ལྷ་རྗེ་གི་འདས་མཆོད་གནང་ཚར་བའི་གི་ཟླ་བ་ཕྱི་མ་གི་25་ཡིན་པ་དེ་ཡོང་བསྡད་ཀྱི་འདུག་བ། ད་དྭགས་པོ་རིན་པོ་ཆེ་འདས་མཆོད་དྲུག་པའི་15་ལ་བརྩིས་དུས་དེ་ནས་བདུན་པའི་25་ཆགས་འགྲོ་ངེས། འདས་མཆོད་དེ་བདུན་པའི་15་ལ་བརྩིས་ན་ཕག་གྲུ་འདས་མཆོད་དེ་བརྒྱད་པའི་25་ཡིན་མཁན། དྭགས་པོ་ལྷ་རྗེའི་འདས་མཆོད་དེ་ད་བརྒྱད་པའི་15་ལ་བརྩིས་པ་ཡིན་ན་ཕག་གྲུ་འདས་མཆོད་དེ་དགུ་པའི་25་ཡིན་པ། འོ་ད་དེ་འདྲས་འདྲ་བོ་ཅིག་ཡར་མར་ཡོང་བསྡད་ཀྱི། དེ་ནས་མེ་ཏོག་མཆོད་པ་མཆོད་ཟླ་ཟེར་ཅིག་ཡོང་གི་འདུག་བ། ཁ་ཅིག་ནང་མེ་ཏོག་མཆོད་ཟླ་དེ་ད་དགུ་པ་གི་ཐོག་ཡར་ཡོང་ཐབས་ཁྱོན་ནས་མེད་རེད་བ། མེ་ཏོག་དར་བཞིན་པའི་སྒང་ཅིག་ལ་ཆགས་རོགས། མེ་ཏོག་མཆོད་པའི་ཟླ་ལ་གཤེགས་སུ་ཡོད་རོགས་དྭགས་པོ་རིན་པོ་ཆེ། ད་དེ་འདྲའི་དེ་འདྲ་ཡར་མར་བསྡུར་ཡོང་དུས་ཡང་ང་ཚོ་བསམ་བློ་འདྲ་ཞིག་བཏང་དགོས་ཡོད། དེ་ནས་བླ་མ་གོང་མའི་གསུང་དོན་དུ་ཚང་མ་ལ་ཡང་སོ་སོ་སོ་རྒྱ་མཆོང་ཡོད་ས་ཤེས་ཟིན་ས། འཇིག་རྟེན་མགོན་པོ་ཡིན་ན་འགྲོ་མགོན་རིན་པོ་ཆེ་གི་སློབ་མ་དངོས་མྱ་ངན་ལས་འདས་པའི་དུས་ཚོད་ལ་ཁོང་ཡང་གདན་ས་དེ་ལ་བཞུགས་བསྡད་པ་དེ་འདྲའི་ཅིག་རེད་བ། འོ་དེ་ཚོ་ཚང་མ་ལ་ཆ་བཞག་དགོས། སྐབས་སོ་སོའི་མི་འདྲ་བ་དེ་ཚོ་གི་ཁུངས་འདྲ་བོ་དེ་མི་འདྲ་བ་ལ་བརྟེན་ནས་བྱུང་སོང་བ། འོ་ད་དེ་འདྲས་ཀྱི་ཐོག་ནས་མ། དབྱེ་ཞིབ་འདྲ་བོ་ཞིག་ཞུ་ན་ཡག་པོ་འདུག་མ་གཏོགས་ད་100%་ནོར་བ་100%་འགྲིག་དགོས་རེད་ཟེར་ཡ་འདྲ་བོ་དེ། འོ་དེ་དེ་འདྲས་སྐུ་ལས་ཁག་པོ་རེད། ལོ་རྒྱུས་ཞིབ་འཇུག་གི་ལམ་ཁ་ནས་ཡར་འགྲོ། དེ་ནས་མ་འདྲ་བ་དེ་གི་ཅིག་རྒྱབ་ལྗོངས་འདྲ་བོ་ཧ་གོ་བ་བྱས་ན་ཡག་པོ་འདུག་སྤྱིར་བཏང་བྱས་ན་ད་བཀའ་བརྒྱུད་ཡོངས་རྫོགས་ལ་ངོ་མ་ཡིན་ན་བླ་མ་ཚང་མ་འདས་མཆོད་ཡོད་བསྡད་པ་རེད། བཀའ་བརྒྱུད་གོང་མའི་འདས་མཆོད་ལོ་ལྟར་པ། དེ་ནས་དུས་ཚོད་གཅིག་ལ་བཀའ་བརྒྱུད་ཚང་མ་བཀའ་བརྒྱུད་གོང་མའི་གི་འདས་མཆོད་ཚང་མ་བརླག་ནས་ཉམས་ལེན་མི་བྱེད་པའི་ཉམས་ནས་བཀའ་བརྒྱུད་ཀྱི་ཆོས་ཚང་མ་ཉམས་སོང་རེད་བ། དེ་ནས་བཀའ་བརྒྱུད་ཀྱི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དེ་ཚོ་ཕར་དུས་ཚོད་ཡོད་པའི་བཟོ་འདྲ་བྱས་ནས། དེ་ནས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་གསར་པ་དེ་འདྲས་ཉམས་ལེན་གནང་ཡོང་དུས། དེ་ནས་བཀའ་བརྒྱུད་ཀྱི་བླ་མའི་འདས་མཆོད་ཚང་མ་བརླག་སོང་རེད། ཐབས་སྐྱོ་པོ་ཞེ་པོ་དེ་འདྲས་བྱུང་སོང་རེད། ད་ལྟ་ད་ང་ཚོ་ལོ་རྒྱུས་ལྟ་ཡོང་དུས་མཐོང་གི་འདུག་བ། ད་དེང་སང་ལོ་རྒྱུས་ཞིབ་འཇུག་བྱེད་ཡོང་དུས་ཤེས་ནས་ཧ་གོ་བ་རེད། ད་གཅིག་གཉིས་འདྲ་བོ་སེ་ཡིན་པའི་བཟོ་འདྲ་བྱས་ནས། དེང་སང་ད་ལོ་ཁ་ཤས་གོང་ནས་དེ་ནས་མར་མེ་སྟག་ཚང་གི་འདས་མཆོད་དེ་ཚོ་ཅིག་ཞིབ་འཇུག་བྱེད་པ་ཟེར་འདྲ་བོ། ད་དེ་གཏན་འཁེལ་ཅིག་བཟོ་དགོས་ཀྱི་འདུག་ཟེར་འདྲ་བོ་བྱས་ནས། གཉིས་འདྲ་བོ་ཅིག་ཧར་སེ་འདྲ་བོ་ཞིག་བཏབ་ནས། དེ་ནས་དེ་རེད་འདུག་དེ་རེད་མི་འདུག་ཟེར་འདྲ་བོ་རྩོད་པ་འདྲ་ཞིག་བརྒྱབ་ནས་དེ་འདྲ་བྱེད་ཀྱི་འདུག་བ། དེ་ཡག་པོ་ཅིག་རེད། ད་གཉིས་འདྲ་བོ་སེ་རེད། དེ་ཡིན་ན་ལམ་སང་དེ་རྩོད་པ་རྒྱབ་ཁུལ་དེ་འདྲའི་ཁུལ་དེ་མ་འགྲིག་ཟེར་ཡ་མི་འདུག་གཙོ་བོ་དེ་འདས་མཆོད་དེ་ཚོ་ཚུགས་ཐུབ་པ། དེ་རྒྱུན་འཁྱོངས་ཐུབ་པ། དེ་ལ་བརྟེན་ནས་གོང་མའི་རྣམ་ཐར་དེ་ཚོ་རྒྱུན་འཁྱོངས་ཐུབ་པ་བྱུང་ན། ད་དེ་ཡག་ཤོས་དགོངས་རྫོགས་ངོ་མ་དེ་དེ་རེད་བ། ཐུགས་ཀྱི་དགོངས་པ་རྫོགས་པར་བཞེས་པ་དེ་ངོ་མ་དེ། ཁོང་རྣམ་པའི་ཐུགས་ཀྱི་མཛད་པ་ག་འདྲས་ཅིག་ཡིན་ན་དེ་རྒྱུན་དེ་ཡག་པོ་ཞིག་མ། རྣམ་ཐར་ག་འདྲས་ཅིག་ཡིན་ན་དེ་ཁྱད་ཆོས་དེ། བཀའ་བརྒྱུད་ཀྱི་ཁྱད་ཆོས་དེ་མ་རྒྱུན་འཁྱོངས་ཐུབ་ན། དེ་བཀའ་བརྒྱུད་ཀྱི་རང་ཚུགས་འདྲ་བོ་ཟིན། བསྟན་པ་དེ་བསྐྱངས་ཐུབ་པ་རེད་བ། ད་དེ་མ་ཐོག་དེ་ཕྱི་བཀའ་བརྒྱུད་འདྲ་བོ་བྱས་ནས་ནང་ལ་བཀའ་བརྒྱུད་འདི་འདྲ་བ་གང་ཡང་མེད་པ་དེ་འདྲ་འདུག་བ། དེང་སང་ཅིག་སྐད་ཆ་འདྲ་བོ་བཤད་དུས་ཅིག་བཀའ་བརྒྱུད་འདྲ་བོ་ཤུགས་ཆེན་པོ་ཅིག་བཤད་བསྡད་མཁན། ལག་ལེན་ཚང་མ་བཀའ་བརྒྱུད་འདི་འདྲ་བོ་མེད་པ་བཏང་བྱས་བསྡད་མཁན། འོ་དེ་འདྲ་རེད་འདུག་བ། ད་དེ་ཚོ་སོང་དུས་ན་ཁོ་རེ་ཅིག་ཆོབ་ཚ་བོ་ཞེ་པོ་ཅིག་རེད། ཅིག་གྲལ་འདྲ་བོ་དེ་ན་འགྲིག་ལྟོ་འདྲ་བོ་དེ་ནས་ཟ། ལྟོ་ནང་ལ་ཟེར་སྒོ་ང་ཕྱི་ལ་བཏང་ཟེར་ཡ་ཅིག་དེ་འདྲ་བོ་རེད་ཟེར་ན་ཡོང་རྒྱུ་ཡོད་ཀྱི་མ་རེད་མ་གཏོགས། ཁྱད་མཚར་བོ་ཞེ་པོ་ཅིག་རེད། མི་ཡིན་ཟེར་དེ་གི་དོན་དངོས་ཐོག་གཅིག་གི་གནས་ལུགས་འདྲ་བོ་དང་། གཅིག་གི་ལྟ་གྲུབ་འདྲ་བོ་དང་། གཅིག་གི་ཆ་ལ་ངེས་པ་འདྲེན་རྒྱུ་མེད་དེ་གི། ད་གཅིག་པ་གཅིག་པ་ཡིན་གྱི་རེད་ཟེར་ཡ་འདྲ་བོ་ཅིག་གི་ཐོག་ནས་འགྲོ་དེ་གི། ད་དེ་ཚོ་དཔེ་ཧ་ཅང་གི་ཐབས་སྐྱོ་བོ་འདྲ་བོ་རེད་བ། ད་འགྲོ་མགོན་རིན་པོ་ཆེ་གི་སྐུ་གདུང་དེ་ཞུགས་འབུལ་ཞུས། ཞུགས་འབུལ་ཞུ་དུས་མེ་རང་འབར་འདྲ་བོ་བྱུང་། རང་འབར་འདྲ་བོ་བྱུང་ཚར་བའི་རྗེས་ལ་དེ་ནས་གདུང་གང་དེ་ཞལ་ཕྱེ་ཡོང་དུས། དེ་ནས་ཐུགས་མ་ཚིག་པ་འོ་དེ་འདྲ་ལྷག་བསྡད་པ། དེ་ཡིན་དུས་འདི་ཉེ་གནས་སྒོམ་རྫོང་དང་སྒོམ་སོགས་གཉིས་ཀྱིས་ད་གྲྭ་པ་ནང་མ་འཆམ་ནས་དམ་ཚིག་སེལ་དུ་འགྲོ་གི་རེད་དོགས་ནས། དེ་ནས་སླ་ངའི་ནང་དུ་མར་ཁུ་དང་དྲི་བཟང་ཞུས་ནས་གསོལ་བ་བཏབ་ནས། འོ་དེ་མ་ཞིབ་ཞིབ་འདྲ་བོ་བྱ་ཡག་གི་རེ་བ་ཞུས་པ་རེད་དེ། ད་རུང་སྒོ་ང་ཙམ་གྱིས་མ་ཚིག་པ་ལ་འོ་དེ་འདྲ་བཞུགས་བསྡད་རེད། དེ་ཡིན་དུས་ད་སྒོམ་རྫོང་སྒོམ་སོགས་ལ་ད་ཁྱོད་རང་གིས་གདན་དྲོངས་གསུངས་ནས་བསྐུར་བཞག་རེད། ད་ཕྱིས་སུ་དེ་ཆུ་ཤུལ་ལ་ཕར་སླེབས་སོང་རེད་བ། ཆུ་ཤུལ་སླེབས་སོང་དུས་དེ་ནས་གདུང་རྟེན་བཀྲ་ཤིས་འོད་འབར་བཞེངས་འོང་དུས་ཆུ་ཤུལ་ནས་ཚུར་གདན་དྲངས་ནས་དེ་ནས་གསོལ་བ་ཞུས། འོ་དེ་འདྲ་བྱས། དེ་ད་ལྟ་ཟེར་བ་རེད་བ། ད་ཕྱིས་སུ་གདུང་ཁུང་གི་ནང་ལོགས་ལ་འོ་དེ་བཀྲ་ཤིས་ནང་འོད་འབར་གྱི་ནང་ལོགས་ལ་འོ་བཞུགས་བསྡད་པ་དེ་འདྲ་རེད་འདུག་བ། ད་དགེ་བཤེས་དཀར་སྒོམ་གྱི་ཡང་རིང་བསྲེལ་དུམ་བུ་གཅིག་རྙེད། སྐུ་གི་གདུང་དུམ་བུ་གཅིག་འོ་སེན་མོ་ཙམ་ཅིག་དེ་འདྲའི་རྙེད་དུས་ད་དེ་ལ་རིང་བསྲེལ་དཔེ་མང་པོ་ཞེ་པོ་ཅིག་ཕབ་བསྡད་པ། འོ་ཅིག་ཟླ་བ་གཅིག་ཏུ་མཆོད་པ་བྱས་དུས་དེ་ནས་རིང་བསྲེལ་100་ལྷག་ཙམ་དེ་འདྲ་ཕུལ་བསྡད་པ། དེ་ལས་ཀྱང་དཔེ་མང་པོ་ཞེ་པོ་ཅིག་ཕུལ་སོང་པའི་གི་དེ་འདྲའི་ལོ་རྒྱུས་ཡོད་རེད། ད་དེའི་སྐབས་སུ་དེ་འདྲའི་གི་ཅིག་གདུང་ནས་མཆོད་པ་ཟླ་བ་གཅིག་བྱས་ཡོང་དུས་དཔེ་འཇའ་ཚོན་གྱི་གདུང་ཉི་མ་རྟག་པར་འཆར་བསྡད་པ། དེ་ནས། རྩ་བའི་ཆ་ནས་བྱས་ན་འཇའ་ཚོན་དེ་སྔར་མ་འདས་པའི་གོང་གི་ཟླ་བ་གཅིག་གི་གོང་ནས་མ་བཅད་པའི་གཞུང་ནས་དེ་ནས་དགོངས་པ་མྱ་ངན་ལས་འདས་ནས་ཕྱིས་ཀྱི་ཟླ་བ་གསུམ་གྱི་བར་དུ་རྦད་དེ་རྟག་པར་དུ་ཤར་བསྡད་པ་དེ་འདྲ་བྱུང་བ་རེད། འོ་དེ་འདྲ་གསུངས་ཤག་སྐབས་དེ་དུས་ཀྱི་ད་སྣང་ཚུལ་ཟེར་བ་རེད་བ་དེ། ཁྱད་པར་དུ་ད་དེའི་སྐབས་དེ་ནང་ལ་ལས་དང་སྐལ་བ་ལྡན་པའི་སྒོམ་ཆེན་དེ་ཚོ་ལ་དཔེ་ཉམས་རྟོགས་དུ་མ་རྒྱུད་ལ་ཤར་ཡོང་རེད། ད་དེ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་འདུག་བ། དེ་བཀའ་བརྒྱུད་བླ་མ་དེ་ཚོ་དགོངས་པ་མྱ་ངན་ལས་འདས་སོང་དུས་དེ་ནས་སློབ་མ་དེ་ཚོ་གི་རྒྱུད་ལ་ཐུན་མོང་མ་ཡིན་པའི་གི་ཉམས་རྟོགས་ཤར་ཡོང་ཡ་དེ། འོ་ཅིག་ཏིང་ངེ་འཛིན་དེ་འདྲའི་ཐུན་མོང་མ་ཡིན་པ་དེ་འདྲ་ཤར་ཡོང་པ། བཀའ་བརྒྱུད་བླ་མ་གོང་མ་ཚང་མ་ལ་དེ་འདྲ་ཡོད་སོང་རེད། འཇིག་རྟེན་མགོན་པོ་སྐྱོབ་པ་རིན་པོ་ཆེ་མྱ་ངན་ལས་འདས་པའི་སྐབས་སུ་ཡིན་ན་གནས་གསུམ་གྱི་རོལ་པ་དེ་ཚོ་ཡིན་ན་ཡང་དེའི་སྐབས་དེ་ནང་ལ་ཐུན་མོང་མ་ཡིན་པའི་གི་རྟོགས་པ་འདྲ་ཤར་ཡོང་ནས་ཅིག་དཔེ་བརྟན་པོ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་དཔེ་ཞེ་པོ་ཅིག་ཡོང་ནས་དེ་འདྲ་བྱུང་ནས་དུས་ཚོད་དེའི་སྒང་ལ་བྱུང་འདུག་བ། དེ་རྗེས་སུ་ཡང་སྐད་ཆ་འདྲ་བོ་ཡང་བརྡ་འཕྲོད་ཡོང་དུས་དེ་འཇིག་རྟེན་མགོན་པོ་དགོངས་པ་མྱ་ངན་ལས་འདས་སོང་པའི་དུས་ཚོད་དེ་ཏག་ཏག་ཡིན་པ་དེ་འདྲ་ཡོང་བསྡད་པ། དེ་གཅིག་བཀའ་བརྒྱུད་གོང་མ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡིན་པ་དེ་འདྲ་རེད་འདུག་བ། དེ་སྔོན་མ་ཆོས་སྐྱབས་རིན་པོ་ཆེ་གི་རྣམ་ཐར་ནང་ལ་ཡོད་རེད། ཆོས་སྐྱབས་རིན་པོ་ཆེ་ཞོགས་པ་གཅིག་ལ་དཔེ་ཏིང་ངེ་འཛིན་ལ་དཔེ་ཐུན་མོང་མ་ཡིན་པའི་གི་དེ་འདྲ་ཅིག་བྱུང་ནས་ཁོང་ཡུན་རིང་པོ་ཅིག་ཏིང་ངེ་འཛིན་དེ་ཁོ་རང་ངང་ནས་བཞུགས་བསྡད་པས། ཨོ་ཁོ་རེ་ད་དེ་དེ་རིང་དེ་ག་འདྲ་ཅིག་ཡིན་ན་འདྲ་ཅིག་བསམ་བསམ། ང་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་ཞིག་ཐ་ན་དེ་འདྲ་ཅིག་རང་བཞིན་གྱི་ཅིག་མ་བགྱིས་གསལ་རྫོགས་ཟེར་དགོས་རེད། མ་སྒོམ་རང་གྲུབ་ཀྱི་དེ་འདྲ་ཞིག་ཡོང་གི་འདུག་དེ་འདྲས་ཀྱི་དགོངས་པ་འདྲ་བོ་བྱུང་ནས་དེ་ངང་ལ་མ་མཉམ་པར་བཞག་ནས་བཞུགས་བསྡད་པའི་སྐབས་སུ་དེ་ནས་བུ་ག་གདོང་ཡོང་ཅིག་བུ་ག་གདོང་སོང་སྟེ་དེ་ནས་དེ་གར་བྱས་སོང་སྟེ་སྐྱབས་མགོན་ཆོས་ཉིད་ནོར་བུ་དགོངས་པ་རྫོགས་སོང་ཟེར་དེ་ལན་འབྱོར་འདུག་དེ་ནས་ཁོང་ཨོ་ད་སྔོན་མ་འཇིག་རྟེན་མགོན་པོ་དགོངས་པ་མྱ་ངན་ལས་འདས་སོང་སྟེ་དེ་ནས་གནས་གསུམ་གྱི་རོལ་པ་ཚང་མ་ལ་རིགས་དྲུག་པའི་ཚང་མ་ལ་དེ་ཐུན་མོང་མ་ཡིན་པའི་གི་རྟོགས་པ་སྐྱེས་རེད་ཟེར་ཡ་དེ་ད་དེ་གཅིག་པ་རེད་འདུག་དགོངས་འདུག་ཨོ་དེ་འདྲ་བ་དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་གི་ཡོན་ཏན་ད་བླ་མའི་བྱིན་རླབས་དེ་སློབ་མའི་རྒྱུད་ལ་འཕོས་རེད་བ། ཁོ་མུ་ཧུ་ཅན་ཡིན་ན་དེ་ཡོན་ཏན་དེ་འཕོ་རྒྱུ་ཏན་ཏན་ཡོད་བསྡད་པ་ཅིག་རེད་འདུག་བ། རྟོགས་པ་གཞན་ལ་སྤོ་རྒྱུ་མེད་གསུངས་ཡོད་རེད་དེ། ད་དེ་མུ་ཧུ་ཅན་ཅིག་ཡོད་པ་ཡིན་ན་དེ་འཕོས་པ་ནང་བཞིན་གྱི་དེ་འདྲས་ཀྱི་ཁོ་རྟེན་འབྲེལ་དེ་འགྲིག་སོང་དུས་ཡོན་ཏན་རྒྱུད་ལ་སྐྱེ་རྒྱུ་ཡོང་གི། དེ་ཡིན་དུས་ཕྱག་རྒྱ་ཆེན་པོ་རྟོགས་པ་ཞེས་པ་ལ་དེ་ནི་མོས་གུས་སྒོམ་གྱི་མགོ་བོ་ཡིན་ཟེར། མོས་གུས་དེ་སྐྱེ་ཡ་དེ། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་ཟེར་ཡ་དེ། འོ་དེ་ནི་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མོས་པས་རྟག་ཏུ་མཆོད་བྱེད་ཅིང་། བྱ་བ་ཀུན་ལ་ཞེན་ཆུང་མི་འདོར་བར། སྟོན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག་ཟེར་འགྲོ་མགོན་རིན་པོ་ཆེ་གི་གསོལ་འདེབས་རེད་བ། དེའི་ཐོག་ལ་འགྲོ་ཐུབ་དུས་དེ་ནི་ཡོན་ཏན་དེ་དངོས་སུ་རྒྱུད་ལ་སྐྱེ་ཐུབ་ཡོད་རེད། ད་དེ་མེད་ཙ་ན་དེ་ནི་མོས་གུས་ཡོད་མ་རེད། དག་སྣང་ཡོད་མ་རེད། དེ་མེད་ཙ་ན་དེ་ནི་ཡོན་ཏན་སྐྱེ་གི་མ་རེད་བ། ཁོ་དེ་ཆོས་ཐམས་ཅད་རྟེན་འབྲེལ་ཡིན་ཏེ། འོ་ད་དེ་འདྲས་བྱུང་བ་རེད། དེ་ནས་སོ་སོ་སྐྱེ་བོ་དེ་ཚོ་ངོས་ལ་བྱས་ན་དད་པའི་ཤུགས་ཆེན་པོ་སྐྱེ་དགོས་ཡ། དེ་འདྲ་སྣང་བ་འགྱུར་དགོས་ཡ། དེ་འདྲ་གཏེར་ཆོ་འཕྲུལ་མང་པོ་བྱུང་རེད། དེ་ནས་སྐབས་རེ་སྐབས་རེ་དེ་འདྲའི་སྒོམ་ཆེན་དེ་འདྲ་གི་གཟིགས་སྣང་ལ་དེ་རིན་པོ་ཆེ་གཟིམ་ཆུང་རང་ན་བཞུགས་བསྡད་པ་ཞལ་མཇལ་བ། སྐབས་རེ་རིན་པོ་ཆེ་བུམ་པ་ལ་བསྐོར་བ་མཛད་བསྡད་པ་རབ་གནས་མཛད་པ་དེ་འདྲ་གི་མཐོང་སྣང་བྱུང་བ། དེ་ནས་ཅིག་བུམ་པ་གི་འགན་འཛིན་ར་ལ་དེ་ནས་འགྲོ་མགོན་གྱི་རང་བྱོན་འདྲ་བོ་དེ་འདྲ་བྱུང་བསྡད་པ་དེ་རྗེ་བཙུན་ཞལ་བཞུགས་པ་དང་། ད་ཁྱད་ཁོ་རང་མེད་པ་དེ་འདྲ་བྱུང་བ་རེད། དེ་འདྲ་ཡོང་འདུག་བ། ད་འདི་ཚོ་མཛད་པ་རེ་རེ་རྣམ་འགྱུར་རེ་རེ་གི་ཐོག་ནས་དཔེ་དམིགས་བསལ་འདྲ་ཅིག་དང་། དེ་འདྲ་ཡོད་བསྡད་པ་ན་དེ་དེ་འདྲ་རེད་འདུག་བ། དེ་ཡིན་དུས་ང་ཚོ་དེ་རྣམ་ཐར་འདི་ཚོ་བཤད་དུས་དེ་ལ་ཡང་པར་ཆ་མ་བརྒྱབ་པ་བྱས་ཁ་ཐུག་མར་འགྲོ། དེ་ནས་ཡི་གེ་ཁོ་རང་ནང་འཁོད་བསྡད་པ་དེ་གོ་བ་ག་རེ་རེད་ཤག་བསྟན་དོན་ག་འདྲ་རེད་ཤག་འོ་ད་དེ་མར་གོ་བརྡ་སྤྲོད་ཡ་དེ་གལ་ཆེན་པོ་རེད་བ། དེ་མ་གཏོགས་དེ་ང་ཚོ་དེ་བཟོ་ལྟ་འདྲ་བོ་གས་བཟོ་དགོས་ཡ་གལ་གལ་ཡོད་མ་རེད། ད་ག་འདྲ་ཡིན་ན་དེ་འདྲ་རང་ངོ་སྤྲོད་བྱེད་གོ་རིམ་དེ་ཚོ་དང་། དེ་ནས་ཅིག་མི་མཐུན་པའི་ཆ་ཡོང་ན་ག་འདྲ་རེད་འདུག་ཟེར་ཏེ་ཕར་དབྱེ་ཞིབ་འདྲ་བོ་བྱེད། དེ་དེང་སང་ལོ་རྒྱུས་བཤད་སྟངས་འདྲ་བོ་ཅིག་རེད་པ། ཁོ་དབྱེ་ཞིབ་ཏོག་ཙམ་བྱེད། འོ་དེའི་རྒྱབ་ལྗོངས་འདྲ་བོ་འདི་འདྲ་རེད་ཤག་འདིའི་རྒྱབ་ལྗོངས་འདྲ་བོ་འདི་འདྲ་རེད་ཤག་ཟེར་ཏེ་འགྲེལ་བཤད་ཐུབ་ན་དེ་དཔེ་མི་སྲིད་ཡག་པོ་ཆགས་སོང་པ། ཁོ་ལོ་རྒྱུས་དངོས་དང་མཐུན་བསྡད་པ། གནས་ལུགས་དང་མཐུན་བསྡད་པ། བླ་མའི་རྣམ་ཐར་ཡང་ཇི་མ་ཇི་བཞིན་ཡིན་པ། འདི་མ་གཏོགས་ཅིག་མ་བྱས་བྱས་མ་འགྲུབ་འགྲུབ་མ་ལས་ལས་ཟེར་ལབ་བསྡད་ན་དེ་རྫུན་མ་བཟོས་ཤག་བླ་མ་ཕལ་ཆེར་སློབ་མས་གཟུགས་པོ་བཏང་ཟེར། དེ་ཡོང་འདུག་འོ་དེ་རེད། དེ་སློབ་མས་ཡག་ཡག་བྱས་པར་ཆ་མང་པོ་རྒྱག་རོགས། མ་མཁྱེན་ན་མཁྱེན་རེད། མ་དགོངས་ན་དགོངས་རེད། མ་མཛད་ན་མཛད་རེད་ཟེར། དེ་དཔེ་ཡི་གེ་ཡག་པོ་ཞིག་ཀློག་མ་ཤེས་ན་དཔེ་མི་མཁྱེན་པ་ཡོད་མ་རེད། འཇམ་དཔལ་དབྱངས་གཉིས་པ་རེད་ཟེར་ཡ་འདྲ་བོ་དེ་འདྲ་ལབ་སོང་ན་ཡོང་གི་མ་རེད་བ། དེང་སང་ལབ་འདུག་བླ་མ་མཚན་རིང་པོ་ཞིག་ལ་ཡོན་ཏན་ཐུང་ཐུང་རེད་ཟེར་ཡ་འདྲ་བོ། འོ་དེ་མི་སྐྱོན་བརྗོད་སླེབས་ཡོང་དུས་སླེབས་འགྲོ་གི་རེད་བ། འོ་ད་དེ་འདྲ་ཅིག་རྩ་བ་ནས་འགྲིག་མེད་པ་རེད། ང་ཚོ་ཆོས་བྱེད་འདོད་ཡོད་པ་ཡོན་ཏན་སྐྱེ་དགོས་མཁན་ཅིག་ལ་བླ་མ་ལ་དད་པ་དག་སྣང་མོས་པ་ག་གེ་ཡོད་མ་རེད་བ། ནང་ཚགས་བྱས་བསྡད་བསྡད་རེད་བ། ཅིག་སྤྱིར་བཏང་མི་ཨོ་ཙི་འདྲ་བོ་ཅིག་ཡང་གྲྭ་རྒན་འདྲ་བོ་ཅིག་དང་ཅིག་གྲྭ་རྒན་ཡག་པོ་འདྲ་ཅིག་འོ་ད་དེ་འདྲའི་འདྲ་བོ་ཅིག་བལྟས་ཚར་དུས་དེ་ཡན་ཆད་ཁྱོན་ནས་མ་སོང་རེད་བ། དེ་ནས་རང་རྒྱུད་ལ་ཡོན་ཏན་ཁྱོན་ནས་མ་སྐྱེས་རེད། དེ་ནས་བླ་མ་ལ་གཡག་འདྲོག་བྱས་ཟེར་གི་འདུག་ཨོ་གཡག་ད་ཤི་བསྡད་པ་ནང་བཞིན་ཞིག་ནང་ཚགས་པས་བྱས་འདྲ་བོ་ཅིག་ལ་བརྩི། ཨོ་ད་དེ་འདྲ་འགྲོ་བསྡད་རེད་བ། ནང་ཚགས་བྱས་སོང་དུས་དེ་ནས་ཡོན་ཏན་ཁྱོན་ནས་མ་སྐྱེས་པ། ཁོ་ནང་ཚགས་བྱས་པ་རེད། མི་གང་ཟག་བཟང་པོ་ཙམ་ཅིག་ལ་བརྩི་བསྡད་རེད་བ། དེ་ཡོན་ཏན་ཁྱོན་ནས་མ་སྐྱེས་པ་རེད། བླ་མ་གི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་གྱི་ལུང་མན་ངག་ལ་སོགས་པ་ག་ཚད་ག་ཚད་ གསུངས་བཞག་ན་དེ་ནི་ཕན་པ་མེད་པ། རྒྱུ་མཚན་སྐུ་ན་ཚ་བརྩིས་བསྡད་པ། ཚེ་ཐོག་མ་ཆད་པ། ཨོ་དེ་རེད། དེ་མི་ཐོག་ཞིག་གིས་མ་ཚ་ནས་ཅིག་སྤྲུལ་སྐུའི་འདུ་ཤེས་ཀྱིས་དེ་བཞིན་གཤེགས་པར་ལྟ་བ། ཡང་ན་ལོངས་སྐུ་གིས་ལྟ་ཐུབ་པ། རབ་བྱུང་ན་ཆོས་སྐུ་གི་འདུ་ཤེས་ཐོག་ནས་ལྟ་ཐུབ་ན་དེ་ནས་རྟོགས་པ་མཆོག་ཏུ་གྱུར་པ་དེ་སྐྱེ་རྒྱུ་དེ་རྟེན་འབྲེལ་རེད་འདུག་དེ་ཡིན་དུས་ང་ཚོས་བཀའ་བརྒྱུད་ཀྱི་ཉམས་ལེན་གྱི་རིམ་པ་གི་ནང་ལོགས་ལ་དེ་ནས་དད་པ་དག་སྣང་དེ་གཙོ་བོ་ཡིན་མཁན། ཨོ་དེ་རེད། བཀའ་བརྒྱུད་ཀྱི་ཆོས་བཤད་ཡོང་དུས་བླ་མ་ལ་མོས་གུས་ཆེ་བ། མཆེད་གྲོགས་ལ་དག་སྣང་ཆེ་བ། ཨོ་སེམས་ཅན་ལ་སྙིང་རྗེ་ཆེ་བ་དེ་དྭགས་པོ་བཀའ་བརྒྱུད་ཀྱི་རྗེས་འཇུག་གི་ཁྱད་ཆོས་ཡིན་གསུངས་འདུག་ད་དེ་གཅིག་ཚང་ན་དེ་དངོས་གནས་དྭགས་པོ་བཀའ་བརྒྱུད་རྗེས་འཇུག་མཚན་ལྡན་ཅིག་ཡིན་པ། ཆོས་བརྒྱུད་འཛིན་མཁན་མཚན་ལྡན་ཅིག་ཡིན་པ་དེ་ཡོད་པ་འདྲ། ད་དེ་མེད་ཚར་དུས། དེ་རེད། བླ་མ་གོང་མ་དེ་ཚོ་རྩ་ཆེན་པོ་ག་ཚད་དེ་ག་ཚད་ཡིན་ན་ཡང་སོ་སོ་དང་འབྲེལ་བ་རྩ་བ་ནས་མེད་རེད། ད་སོ་སོ་ལ་དད་པ་དག་སྣང་མོས་གུས་པས་དུས་དེབ་མོས་གུས་འདྲ་ཅིག་ཡོད་པ་ཡིན་ན་བླ་མའི་བྱིན་རླབས་རྒྱུད་ལ་ཞུགས་ནས་སྟན་ཐོག་ཅིག་ལ་གྲོལ་རྒྱུ་ཡིན་པ་དེ་ཡང་རྒྱུ་འབྲས་ཀྱི་རྟེན་འབྲེལ་ཐེ་ཚོམ་མེད་པ་རེད། དེ་ཡིན་དུས་དེ་གི་ཉམས་ལེན་གྱི་ཆེད་དུ་བླ་མའི་སྒྲུབ་པ་བླ་སྒྲུབ། དེ་ནས་བླ་མའི་རྣལ་འབྱོར། མོས་གུས་ཀྱི་གསེང་ལམ། བླ་མ་སྐུ་བཞི་གི་ཉམས་ལེན། ད་དེ་ཚོ་འགྲོ་མགོན་རིན་པོ་ཆེ་གི་དགོངས་པ་ནས་བྱས་མ་ཡོང་དེ་ཡང་རྒྱུ་མཚན་དེ་རེད། ཐབས་དེ་རེད། དེ་དུས་དེ་ཚོ་གནས་ལུགས་དེ་ཚོ་ཤེས་པའི་ཐོག་ནས་རྣམ་ཐར་ལྟ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག